རྣམ་པ་ཚོ་སྐུ་ཁམས་བཟང་། ཨ་རི་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་དབང་བཟུང་བའི་རྗེས་སུ་ཕྱི་རྒྱལ་ལ་འཚམས་འདྲི་ཐེངས་དང་པོ་ཕེབས་པའི་གནད་འགག་དང་གྲུབ་འབྲས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། ཁོ་ལོམ་བི་ཡ་སློབ་གྲྭ་ཆེན་མོའི་མི་འབོར་ཞིབ་འཇུག་ལྟེ་གནས་ཁང་གི་ཉམས་ཞིབ་པ་དང་། སྤྱི་ཚོགས་སྲིད་ཇུས་འབུམ་རམས་སློབ་མ་ཚེ་དབང་རིག་འཛིན་ལགས་དང་། འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་བཅས་ཕེབས་ཡོད། རྣམ་པ་ཚོ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་དང་པོ་དེ་ལ་བུ་ཆུང་ལགས། ད་ཅིག་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་དབང་བཟུང་བའི་རྗེས་སུ་ཕྱི་རྒྱལ་འཚམས་འདྲི་ཐེངས་དང་པོ་ཕེབས་པ་འདི་ཅིག་ད་ཉམས་ཞིབ་པ་ཡིན་ན་རེད། གསར་འགོད་པ་མང་པོ་ཅིག་གིས་ཅིག་ཨ་རི་གི་ཕྱི་འབྲེལ་སྲིད་ཇུས་འདི་རྦད་དེ་འཛམ་གླིང་གི་བཟོ་ལས་ཡར་ཐོན་རྒྱལ་ཁབ་བདུན་དང་། ལྷག་པར་དུ་ནི་རྒྱལ་ཁབ་30་ཐམ་པའི་ནེ་ཊོ་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་རྦད་དེ་རྩ་འཛིན་སྲིད་ཇུས་སོགས་ར་ཅིག་བསྒྱུར་ཐུབ་སོང་ཟེར་དེ་འདྲ་བསྔགས་བརྗོད་ཆེན་པོ་ཅིག་བྱེད་ཀྱི་འདུག་བུ་ཆུང་ལགས། ཁྱེད་རང་གིས་ཅིག་བལྟས་ཡོད་ན་ཇོ་བྷའི་ཌེན་གྱི་ད་ཕྱི་རྒྱལ་གྱི་འཚམས་འདྲི་ཐེངས་དང་པོ་དེ་ཅིག་གཞན་དང་མ་འདྲ་བའི་ཅིག་གྲུབ་འབྲས་ཟེར་ན་རེད། ཅིག་ཁྱད་ཆོས་ར་མ་སོང་ན་གཙོ་བོ་དེ་ག་རེ་ཐོན་སོང་དགོངས་འདུག་ད་གྲུབ་འབྲས་ཆེ་ཤོས་དེ་གོང་གི་གསུངས་པ་ནང་བཞིན་ཨ་མི་རི་ཀ་གིས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འགོ་ཁྲིད་ཡག་གི་ནུས་པ་དེ་ཡང་བསྐྱར་བཏོན་པ་མ་ཟད། ནུས་པ་བཏོན་སྟངས་དེ་ཅིག་རྒྱལ་ཁབ་གཞན་མཉམ་དུ་ཁྲིད་ཅིག་ནུས་པ་བཏོན་ཐུབ་ཡག་གི་འདི་ཆགས་སོང་། ད་ལྟ་ངས་བཀའ་གནང་བ་གི་ཅིག་ཚོགས་འདུ། རྒྱལ་ཁབ་བདུན་གྱི་ཚོགས་འདུ་དང་བྱང་ཨེ་ཊ་ལན་ཊིག་ཚོགས་འདུ་ཙམ་མ་ཟད། ཨ་མི་རི་ཀ་དང་ཡུ་རོབ་མཉམ་དུ་ཁོ་རང་ཚོ་ཡང་འགོ་ཁྲིད་ཚོགས་ཆུང་ཚོགས་འདུ་ཚོགས་ཅིག་འདི་ཚོའི་བསྒྲགས་གཏམ་ལ་གཟིགས་གནང་བའི་འདི་ཚོ་ཚང་མས་ཀྱི་ད་ལྟ་རང་གནས་ཚུལ་ཚོར་བ་སྟོན་སྟངས་གཅིག་ཡིན་པ་དེ་གང་ཡིན་ཟེར་ན། ད་ཨ་མི་རི་ཀའི་རྒྱལ་ཁབ་འཛམ་བུ་གླིང་གི་དབུ་ཁྲིད་ཐུབ་ཀྱི་ཡོད་པ་དང་ཁྲིད་ཡས་དེ་མཉམ་དུ་ཁྲིད་ཐུབ་ཀྱི་ཡོད་པ་དེ་སྟོན་གནང་རེད། དེ་ནས་ཚེ་དབང་རིག་འཛིན་ལགས། ད་ཅིག་ཉམས་ཞིབ་པ་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། ཇོ་བྷའི་ཌེན་གྱིས་ད་ཐེངས་ཀྱི་དཔེ་ཅིག་བཀའ་མོལ་གནང་དོན་གཙོ་བོ་དེ་འཛམ་གླིང་མི་མང་ལ་ཅིག་ད་སྲིད་དབང་སྒེར་གཅོད་ལམ་ལུགས་དང་ཨ་ནི་དམངས་གཙོའི་ལམ་ལུགས་ཀྱི་ཨ་ནི་གདམ་ག་དེ་སྤྲད་པའི་ཨ་ནི་ཁོ་རང་གི་བཀའ་མོལ་གྱི་ནང་དོན་གཙོ་བོ་དེ་དེ་རེད་ཟེར་དེ་འདྲ་གསུང་གི་འདུག་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ཡིན་ན། ཇོ་བྷའི་ཌེན་གྱི་ད་ཐེངས་ཀྱི་ཕྱི་རྒྱལ་གྱི་འཚམས་འདྲི་ཐེངས་དང་པོ་དེ་ཅིག་དམིགས་བསལ་གྱི་དཔེ་དེ་ཁྱད་ཆོས་ར་མ་སོང་ན་ག་རེ་ག་རེ་ཐོན་སོང་། ད་ཁྱོན་ཡོངས་ནས་སྡོམ་ཅིག་བརྒྱབ་ཡིན་ན། ད་ལྟ་ཆུ་ཚོད་ཁ་ཤས་སྔོན་ལ་ཡ་ད་ལྟ་དེ་བྷའི་ཌེན་དང་ཕུ་ཊིན་གྱི་ཅིག་ཚོགས་འདུ་ཚོགས་པ་རེད་བ། ཇི་ནི་ཝ་ལ་ཚོགས་འདུ་ཚོགས་ནས་ཚོགས་འདུ་དེའི་རྗེས་ལ་ཡ་གསུང་བཤད་གནང་དུས་བྷའི་ཌེན་གྱིས་སྡོམ་ཞེ་པོ་ཡག་པོ་བསྐྱོན་སོང་བསམ་གི། ད་ག་ད་ཁ་སང་གཟའ་པ་སངས་ནས་བྱས་ད་ལྟ་བར་དུ་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་སོང་ང་། ཚོགས་འདུ་གལ་ཆེན་པོ་འདི་འདྲ་མང་པོ་ཞེ་པོ་ཅིག་ཚོགས་སོང་། ད་དེའི་སྡོམ་བསྐྱོན་པ་ཡིན་ན། སྡོམ་འདི་དེ་རེད་ཤག་ཁོ་རང་གིས་བྷའི་ཌེན་གྱིས་ད་ག་རང་གསུངས་སོང་། དམངས་གཙོ་ཟེར་ཡ་འདི་དང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཡོད་མ་རེད་པས། དེ་ཨ་མི་རི་ཀའི་DNA ནང་ལོགས་ལ་ཡོད་རེད། དེ་ང་ཚོའི་DNA ནང་ལོགས་ལ་ཡོད་རེད། དེ་ང་ཚོའི་ངོ་བོ་དེ་རེད། དེའི་ཐོག་ནས་ནི་གཅིག་གི་ག་རེ་ཟེར་དགོས་རེད། ཨ་རི་དེ་ལུང་པ་འདྲ་པོ་ཆ་བཞག་པ་ཡིན་ནའི་དེ་འདྲའི་བསམ་ཚུལ་དེ་འདྲའི་ཅིག་སྒང་ལ་གཞི་བཞག་ནས་བཙུགས་རྒྱུ་གི་ལུང་པ་ཅིག་རེད། ད་དེ་འདྲས་ཡིན་དུས་གཅིག་གི་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་བསམ་ཚུལ་དེ་ཡ་གོང་འཕེལ་བཏང་ཡ་ཆེད་དུ་ད་གཅིག་གི་ད་ཁ་གཏད་དེ་ལ་ཡ་ད་གཅིག་གི་ག་རེ་ཟེར་དགོས་རེད། དབང་ཆ་གཅིག་སྡུད་ཀྱི་དེ་autocrat་དེ་འདྲས་ཀྱི་ད་རྒྱ་ནག་ལ་སོགས་པ་དེ་འདྲས་ཀྱི་ལུང་པ་དེ་འདྲས་ད་གཅིག་གི་ག་རེ་ཟེར་དགོས་རེད། དེ་འདྲས་ཐོན་ཡོང་དུས་དེ་འདྲས་ལ་ཁ་གཏད་བཅག་ཡ་ཆེད་དུ་ད་ད་རེས་ཀྱི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བ་ཅིག་ངས་ཡག་པོ་ཞེ་པོ་ཞིག་མཐོང་སོང་ལགས། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་ཅིག་ཁྱེད་རང་གིས་བལྟས་ན་ད་ཐེངས་བྷའི་ཌེན་གྱི་ཨ་ནི་ཅིག་ད་ཕྱི་རྒྱལ་གྱི་འཚམས་འདྲི་ཐེངས་དང་པོ་དེ་ཅིག་དམིགས་བསལ་གྱི་ཁྱད་ཆོས་འབུར་དུ་ཐོན་པ་དེ་ག་འདྲ་འདྲ་ཅིག་ཐོན་སོང་། དེ་ནས་ལྷག་པར་དུ་ཨ་ནི་ཅིག་རྒྱ་ནག་གི་དེ་ལ་ཅིག་དོ་སྣང་ར་མ་སོང་ན་ག་རེ་བྱེད་ཀྱི་འདུག་རེད། ད་ངས་བྱས་ན་ཚོད་དཔག་བྱས་ན་རྒྱ་ནག་ལ་ཡང་ད་རིང་ཕལ་ཆེར་འགུལ་སྐྱོད་རེ་ཅིག་གལ་ཆེན་ཐེབས་ཡོད། འདི་མ་ཟད་ཕལ་ཆེར་བློ་འཚབ་རེ་ཞིག་རྒྱ་ནག་གཞུང་འགོ་ཁྲིད་ཚོ་ཡིན་ནའི་བློ་འཚབ་ཕལ་ཆེར་ཆེན་པོ་ཞེ་པོ་བྱུང་གི་ཡོད་བསམ་བསམ་རེ་ཞིག་བྱུང་། མ་ཚང་ཅིག་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ད་ཅིག་གི་སྡུག་པོ་ཆགས་བྱས་ཡིན་ན་ལོ་ཁ་ཤས་ཕྱིན་ཚར་བ་དེ་ལས་ཡིན་ནའི་ད་རིང་དངོས་གནས་ག་ཚོད་རེད། ཨ་མི་རི་ཀའི་ཨ་ནི་ཅིག་རྒྱ་ནག་ལ་ཡ་ཁ་གཏད་བཅག་ཡག་གི་ནུས་པ་དེ་ཅིག་ཨ་མི་རི་ཀ་གཅིག་པོ་མ་ཡིན་པར་རྒྱལ་ཁབ་གཞན་པ་མང་པོ་ཅིག་དང་མཉམ་དུ་བྱས་བྱས་ཡིན་ན། ལྷག་པར་དུ་ད་རྒྱལ་ཁབ་ཨ་མི་རི་ཀ་དང་མཉམ་འབྲེལ་བྱེད་སའི་རྒྱལ་ཁབ་དེ་ཚོ་གང་ག་ལོག་ཡིན་ན་འཛམ་བུ་གླིང་ནང་ལོགས་ཀྱི་ཁོ་ཅིག་གི་རྒྱལ་ཁབ་དཔལ་འབྱོར་དང་དེ་ཚོ་གང་ཅིའི་ཐད་ནས་སྟོབས་ཤུགས་ཆེ་ཤོས་དེ་ཚོ་རེད། དེ་འདྲ་ཡིན་དུས་ཙམ་པ་རྒྱ་ནག་ངོས་ནས་བྱས་ན་ཕལ་ཆེར་ད་རིང་ཁོ་ཅིག་གི་གཞི་ནས་ད་གཉིད་རེ་སད་ཡོད་ན་ད་ཅིག་སད་ཡག་ཅིག་གི་ཆགས་པ་ཡོད་བསམ་བསམ་འདུག་རྒྱ་ནག་གཞུང་རང་ངོས་ནས་བཤད་པ་ཡིན་ནའི་ལས་དཔེར་ན་ཆ་བཞག་པ་ན་ད་རང་ཞོགས་ཀས་རང་གི་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་དེ་བཤད་སྟངས་དེའི་ནང་ལོགས་ལ་ཡ། མ་ཚང་ཅིག་ཨ་མི་རི་ཀས་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་ཨ་ནི་དེ་ཚོ་ལ་ཡ་ཡིན་ན་ངན་སྐུལ་བྱས་བྱས་ཨ་ནི་ཅིག་རྒྱ་ནག་དེ་ཨ་ནི་དགྲ་བཟོ་ཡ་དང་རྒྱ་ནག་གི་ཉེན་ཁ་ཡོད་པའི་ཨ་ནི་ངན་སྐུལ་བྱས་པ་དེ་ལས་ཡིན་ནའི་ལས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལ་སོ་སོ་རང་ཡིན་ན་ཨ་ནི་རྒྱ་ནག་དང་འབྲེལ་བ་ཡག་པོ་བྱེད་ཡག་གི་ཁོའི་ཁེ་ཕན་དེ་ཚོ་མང་པོ་ཡོད་ཙང་ཡིན་ན་ཨ་མི་རི་ཀའི་ཨ་ནི་དམིགས་ཡུལ་དེ་ཚོ་འགྲུབ་ཀྱི་མ་རེད་ཟེར་བྱས་ད་རྒྱ་ནག་གཞུང་འབྲེལ་ཐོག་ནས་ཅིག་དེ་འདིར་བཤད་འདུག་ཨང་། དེ་ནས་གཞུང་འབྲེལ་ཐོག་ལ་ཡང་ཁ་སང་ཁེ་ཉིན་ཡང་བཤད་སྟངས་མ་འདྲ་བ་ཅིག་ག་རེ་བཤད་སོང་ཟེར་ན། ད་ཁ་སང་ཕ་གིའི་G7་འཛམ་བུ་གླིང་ཐོག་གི་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ ལྷན་ཚོགས་འཚོགས་པའི་སྐབས་དེ་ཡིན་ན། ད་རྒྱལ་ཁབ་ཆུང་ཆུང་ཁ་ཤས་ཅིག་གིས་ཡིན་ན་འཛམ་བུ་གླིང་ལ་ཡང་བཀོད་པ་བཏང་ཡག་གི་དུས་ཚོད་དེ་ཡོལ་ཚར་བ་རེད་ཟེར་བྱས། ད་གང་ལྟར་འདི་ཕ་གིའི་རྒྱལ་ཁབ་ག་རེ་ཟེར་ཅིག་གི་G7་ནང་ཡོད་པའི་རྒྱལ་ཁབ་དེ་ག་དེ་ཕལ་ཆེར་མི་འབོར་དང་ས་བཀྲའི་སྒང་ལ་ས་རྒྱ་བལྟས་པ་ཡིན་ན་ད་ཆེན་པོ་གང་ཡང་ཡོད་མ་རེད། ཕལ་ཆེར་དེ་ཟེར་གྱི་ཡོད་མདོག་ཁ་པོ་རེད། ད་ཡིན་ན་ལས་G7་ལབ་དགོས་ཡ་ཁོ་རའི་རྒྱུ་མཚན་ཞེ་དྲག་ཡོད་རེད། རྒྱ་ནག་སྔས་མ་འདི་ནང་འཛུལ་ཡ་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད་རེད། ཁོ་བྱེད་དགོས་ཡ་དེ་ག་རེ་ཟེར་ན། ད་རྒྱལ་ཁབ་འདི་ག་འཛམ་བུ་གླིང་ནང་ལོགས་ཀྱི་དངོས་གནས་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་འདི་ག་དེ་རེད། འདི་ག་འདི་ད་རེས་མངོན་གསལ་དོད་ཤོས་ཤིག་ག་རེ་འདུག་ཟེར་ན། ད་རྒྱ་ནག་གི་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ། ཁོ་ཚོས་གཅིག་གི་རྒྱ་གར་ནང་ལོགས་ལ་ལྟ་དགོས་ག་རེ་ད་གཅིག་བྱས་ཟེར་བྱས་རྒྱལ་ཁབ་ཆེན་པོའི་ཆབ་སྲིད་དང་རྒྱལ་ཁབ་ཆེན་པོའི་ནུས་པ་སྟོན་ཡ་ད་ཁོ་ཚོ་དབྱིངས་ཞེ་པོ་ཅིག་སླེབས་སོང་ང་། ད་དེ་ལབ་བྱས་ཕལ་ཆེར་ལོ་ཕལ་ཆེར་བརྒྱད་དགུ་ཕྱིན་པ་རེད། གཅིག་ཨ་མི་རི་ཀ་དང་འབྲེལ་བ་དེ་རྒྱལ་ཁབ་ཆེན་པོའི་གི་འབྲེལ་བ་ཡིན་ཟེར་བྱས། ད་འདི་འདྲའི་ལག་པ་བྱས་པ་ཡིན་ནའི་ད་ད་རིང་ཕ་གིའི་དངོས་གནས་རྒྱལ་ཁབ་ཆེན་པོ་དེ་ག་དེ་གང་ག་འཛོམས་བྱས། དཔེར་ན་ཆ་བཞག་ན་ད་རིང་ཡིན་ན་ཨ་ནི་སྲིད་འཛིན་ཕུ་ཏིན་དང་ཐུག་པ་རེད། ར་ཤི་ཡ་གི། མ་ཚང་ཕུ་ཏིན་ཁ་སང་ཁེ་ཉིན་གྱི་ཚོགས་འདུ་དེ་ཚོ་ནང་ཡོད་མ་རེད། ད་ད་རིང་ཕལ་ཆེར་ཅིག་ཁ་གཏད་བཅག་མཁན་བཟོ་འདྲ་བྱས་པ་དེ་ལས་ཡིན་ནའི་ལས་ཕུ་ཏིན་དང་ཡང་ཐུག་བྱས། ད་གང་ལྟར་ཕ་གིའི་རྒྱལ་ཁབ་ཆེ་དེ་ག་དེ་འགོ་ཁྲིད་དེ་གང་ག་ལོག་ད་རིང་ཕ་གིའི་སྲིད་འཛིན་བའི་ཏིན་ཡུ་རོབ་ཐེངས་ཤོས་རིང་ག་ད་ཚང་མ་དང་མཇལ། ཚང་མ་དང་གང་ལྟར་ཚོགས་འདུའི་ནང་ལོགས་ལ་རྣམ་པ་མ་འདྲ་གི་གང་ལྟར་དེ་ནང་ཞུགས་སོང་ང་། ད་སུ་ལྷག་བསྡད་ཡོད་རེད། དེ་གའི་རྒྱལ་ཁབ་དེ་ག་དེ་ཕྱི་ལོགས་ལ་ཡ་རྒྱ་ནག་གཅིག་པོ་ལྷག་བསྡད་ཡོད་རེད། བྱས་ཙང་ངས་བྱས་ན་ད་རིང་རྒྱ་ནག་གཞུང་གི་འགོ་ཁྲིད་གཅིག་པོ་མ་ཡིན་པ་ད་རྒྱ་ནག་ནང་ལོགས་ཚོང་པ་དང་དེ་འདྲས་མང་པོ་ཅིག་ཡོད་རེད། ཚང་མ་ལ་བློ་འཚབ་བྱེད་ཡག་ཅིག་ད་དངོས་གནས་ཅིག་གི་སེམས་ཁྲལ་ལངས་ཡག་དུས་ཚོད་ཅིག་ཕལ་ཆེར་སླེབས་པའི་བཟོ་བྱས་སོང་བསམ་ས་འདུག་དེ་ནས་བུ་ཆུང་ལགས། ད་དོན་དག་གཙོ་བོ་ཅིག་ང་ཚོ་ད་ཅིག་ཚོགས་འདུ་སྒང་གི་སྤྱི་བསྒྲགས་ཙམ་ཅིག་གསར་འགོད་གསལ་བསྒྲགས་ཅིག་མ་ཡིན་པ་ཅིག་དོན་དག་གི་ཐོག་ནས་འཛམ་གླིང་གི་བཟོ་ལས་ཡར་ཐོན་རྒྱལ་ཁབ་བདུན་གྱི་ཚོགས་འདུ་གི་དེའི་ཐོག་ད་ག་རེ་ར་ཅིག་བཏོན་སོང་ཟེར་ན། རྒྱ་ནག་གཞུང་གིས་ད་འཛམ་གླིང་ག་ས་ག་ད་མེ་འཁོར་ལྕགས་ལམ་རྒྱ་ལམ་མཚོ་ཁ་གནམ་ཐང་དེ་འདྲ་ཅིག་རྒྱུད་གཅིག་ལམ་གཅིག་གི་དཔེ་དེ་ད་འཛུགས་སྐྲུན་བྱེད་ཀྱི་འདུག་བ། ད་དེ་ལ་ཁ་གཏད་བཟོ་འདྲ་ཅིག་བྱས་ད་Build Back Better ཟེར་དཔེ་དེ་ད་དེ་ལ་གདམ་ག་བཟོ་འདྲ་ད་ཅིག་དེ་འདྲ་གི་འཛུགས་སྐྲུན་རྨང་གཞིའི་མཐུན་རྐྱེན་འཛུགས་སྐྲུན་གྱི་དེ་འདྲ་འདྲ་འཆར་གཞི་ཆ་ཚང་ཅིག་བཏོན་སོང་བ། བུ་ཆུང་ལགས་ཁྱེད་རང་གིས་བལྟས་ཡོང་ན་དེ་ཚོ་ཅིག་དངོས་གནས་དོན་ངོ་མའི་ཐོག་ཅིག་ལག་ལེན་བསྟར་ཐུབ་ཡག་གི་ཅིག་རེ་བ་ར་མ་སོང་ན་ག་ཚོད་སུ་འདུག་གོང་དུ། ང་ཚོ་འདི་ཨ་མི་རི་ཀའི་ཆབ་སྲིད་ལ་ཐུགས་སྣང་ཡོད་མཁན་ཚོས་འདི་ཧ་གོ། ད་ལྟའི་ཐ་སྙད་འདི་བསྐྱར་གསོ་ལེགས་པར་བྱེད་ཡ་ཡིན་ཟེར་ཡ་འདི་ཐ་སྙད་འདི་སྲིད་འཛིན་བའི་ཌེན་གྱི་འོས་བསྡུའི་སྐབས་ཀྱི་ཁོང་གིས་བེད་སྤྱོད་བྱས་པའི་ཚིག་ཅིག་འདི་ཨ་མི་རི་ཀ་རང་ད་ག་རང་བསྐྱར་གསོ་ད་ཡང་བསྐྱར་བསྐྱར་གསོ་བྱེད་པ་དེ་ལེགས་པ་ཞིག་ཡང་བསྐྱར་བྱེད་ཀྱི་ཡིན་ཟེར་ཡ་གི་སྒྲོམ་གཞིའི་འོག་ལ་ལས་གཞི་སྤེལ་བ། ད་འདི་ཨ་མི་རི་ཀའི་ལྟ་བ་འདི་ད་ལྟའི་རྒྱལ་སྤྱིའི་གི་སྡིངས་ཆ་ལ་ཕར་བསྣམས་བྱས་གང་ལྟར་G7་ཕ་གི་ཡར་ཐོན་རྒྱལ་ཁབ་ཆེན་པོ་བདུན་གྱི་ཚོགས་འདུའི་ནང་ལ་བསྣམས་བེད་སྤྱོད། ཚོགས་འདུའི་མཐའ་མའི་བསྒྲགས་གཏམ་ནང་ལ་ཡིན་པའི་ཐ་སྙད་ད་ག་རང་ཚིག་ཐེངས་བརྒྱད་ཙམ་ཁོ་ཚོས་བེད་སྤྱོད་བྱས་ཤག་འདི་བཟོས་དུས་ད་ཨ་མི་རི་ཀའི་ལྟ་བ་དེ་འཛམ་བུ་གླིང་གི་ལྟ་བ་ནང་བཞིན་ཆགས་བྱས་ཡར་ཐོན་རྒྱལ་ཁབ་ལྟ་བ། ད་ལྟ་བ་འདིའི་འོག་ལ་ད་ལྟ་བ་འདི་སྤེལ་ཕྱོགས་ཀྱི་ད་ཐབས་ལམ་གཅིག་དེ་ད་ལྟ་བཀའ་གནང་ཡང་བཀའ་གནང་ཡང་འདི་ཚོ་ཆགས་བསྡད་འདུག་འདི་མ་ལས་འཆར་དེ་ད་རྒྱ་ནག་ངོས་ཕྱོགས་ནས་གཅིག་བྱས་ན་ཁོ་རང་ཚོའི་གི་གནོང་གི་རྐྱེན་པས་རྒྱུད་གཅིག་ལམ་གཅིག་གི་ད་འབྲེལ་བ་གཅིག་བཟོ་གི་ཡོད་རེད། ད་གང་ལྟར་ཨ་མི་རི་ཀའི་ངོས་ཕྱོགས་ནས་དེ་སྔ་འཛམ་བུ་གླིང་སྣེ་ཁྲིད་ཡ་རྒྱལ་ཁབ་ཀྱི་ནུས་པ་དང་སྟོབས་དང་ཅིག་གོ་སྐབས་དང་རྒྱལ་སྤྱིའི་འགྲོ་ལུགས་ལ་མཐུན་པའི་བྱེད་སྟངས་འདི་ད་ལྟ་བསྐྱར་གསོ་བྱེད་ཡག་གི་དོན་དག་ལ་འཛམ་བུ་གླིང་རྒྱལ་ཁབ་མཉམ་དུ་ཁྲིད་ཀྱི་ཡོད་ཟེར་བྱས་འདིའི་འཆར་གཞི་འོག་ལ་རེད། འདི་ག་ལ་གང་འཚམ་ལམ་ལྷོང་འགྲོ་གི་རེད་བསམ་འདུག་གང་ཡིན་ཞུས་པ་ན་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་དཔེར་ན་རྒྱ་གར་ལྟ་བུ་ཡིན་པ་ཡིན་ན། ད་ལྟའི་འཆར་གཞི་འདིའི་འོག་ལ་འགྲོ་ཡག་གི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་ཟེར་བྱས་ཕ་གིའི་རྒྱ་གར་གྱི་ཞིབ་འཇུག་བྱེད་མཁན་ཁོ་རང་ཚོ་བཀའ་གནང་གི་འདུག་བ། དེ་ནས་ཚེ་དབང་རིག་འཛིན་ལགས། ད་ད་ལྟ་གི་དེ་Build Back Better ཟེར་ཡ་ད་ལྟ་དེ་རྒྱ་ནག་གི་ད་དཔེ་ཅིག་རྒྱུད་གཅིག་ལམ་གཅིག་གི་དེ་ཁ་གཏད་བཟོ་འདྲ་ཅིག་བཏོན་པ་འདི་ཅིག་ཁོར་ཡུག་ག་དཔེ་དེ་ཨ་ནི་ཅིག་རྒྱ་ནག་གི་དེ་དང་མ་འདྲ་བའི་དཔེ་དེ་ཁོར་ཡུག་ག་དཔེ་དེ་གནོད་གི་མེད་ཟེར་དེ་འདྲ་ཟེར་གི་འདུག་ཡིན་ན་ད་འདི་ཁྱེད་རང་དཔལ་འབྱོར་གྱི་ཐོག་ཅིག་ཉམས་ཞིབ་བྱེད་མཁན་ཅིག་གི་ཆ་ནས་བལྟས་པ་ཡིན་ན་འདི་འགྲོ་གྲོན་འདྲ་དེ་ག་འདྲ་ག་འདྲ་བཏང་གི་ཡོད་མེད་ད་དེ་ཚོ་ཅིག་གསལ་ཁ་ར་ཅིག་མ་སོང་ན་ཅིག་སྤྱི་བསྒྲགས་གི་ནང་ཐོན་སོང་བས། དེ་སྤྱིར་བཏང་དེ་ཨ་འདི་དེ་ག་རེ་ཟེར་དགོས་རེད། ཨ་འདི་བའི་ཌེན་གྱི་ཨ་འདི་B3W་ཟེར་ཡ་དེ་Build Back Better ཟེར་ཡ་དེ་ཅིག་གི་དངོས་གནས་ཁོ་རྒྱ་ནག་གི་ཨ་འདི་རྒྱུད་གཅིག་ལམ་གཅིག་དེ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་དེ་འདྲ་བོ་ཆ་བཞག་པ་ཡིན་ན་ཞི་ཅིན་ཕིང་གི་ད་ཅིག་གི་ག་རེ་ཟེར་དགོས་རེད། ཕྱི་འབྲེལ་གྱི་ཨ་འདི་ཞི་ཅིན་ཕིང་གི་ཨ་འདི་Chinese Dream ཟེར་ཡ་ཅིག་ཡོད་ར། ཞི་ཅིན་ཕིང་གི་ཀྲུང་གོ་མང་ཟེར་ཡ་Chinese Dream ཟེར་ཡ་དེའི་ནང་ལོགས་ལ་ཡ་ཅིག་གི་ཆེས་གལ་ཆེ་ཤོས་ཕྱི་འབྲེལ་གྱི་ཐོག་ནས་དེ་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་རེད་བ། ད་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་ད་ལྟ་ད་2013་ཙམ་ནས་འགོ་བཙུགས་པ་རེད། ད་འགོ་བཙུགས་ནས་ལུང་པ་མང་པོ་ཞེ་པོ་ཅིག་ལ་ཡ་ད་དེ་རིང་ཁ་སང་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་པ་བྱེད་མཁན་མང་པོ་ཅིག་གིས་ཚིག་འདི་ཐ་སྙད་འདི་བེད་སྤྱོད་གཏོང་གི་འདུག་གཙོ་བོ་འདི་ཐ་སྙད་འདི་ཨ་ད་རྒྱ་གར་ནང་ལོགས་ལ་ཡ་ཅིག་གི་དམག་དོན་འཐབ་ཇུས་མཁས་པ་ཨ་ད་པྲ་མ་ཆ་ལ་ནི་ཁོ་རང་གིས་ཚིག་འདི་དང་པོ་ངོ་སྤྲོད་གནང་ཤག་ཨ་ད་ ད་debt trap་ཟེར་ད་བུ་ལོན་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད་ཚུད་པའི་ཨ་ནི་ཕྱི་ལམ་གྱི་ཕྱི་འབྲེལ་བྱེད་སྟངས་ཡོད་མ་རེད་པས། འདི་འདྲ་པོ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་ཤྲི་ལང་ཀ་ལ་ཡ་འདྲ་པོ་ཆ་བཞག་པ་ཡིན་ན་ད་བུ་ལོན་རྒྱ་མིས་གཡར་ཀྱོག་བུ་ལོན་ཡབ་སུ་མ་བསྡུས་ནས་ཨ་ནི་ཅིག་ཤྲི་ལང་ཀ་གི་ཅིག་ད་ཧམ་བན་ཏོ་ཊ་ཟེར་ཡ་དེ་གི་ཅིག་ག་རེ་ཟེར་དགོས་རེད་གྲུ་གཟིངས་ག་ས་དེ་ཚོ་ཚང་མ་རྒྱ་ནག་ལ་ཡ་ལོ་ཅིག་99་རིང་ག་གཡར་ཡ་དེ་འདྲས་ཀྱི་ད་ཅིག་དེ་འདྲས་བྱུང་བ་རེད། ད་ག་ནང་བཞིན་འཛམ་གླིང་ལུང་པ་མང་པོ་ལ་ཡ་རྒྱ་ནག་གི་བུ་ལོན་མང་པོ་འདུག་བལྟས་པ་ཡིན་ན་ད་ཅིག་ཨ་ཧྥི་རི་ཀ་དེ་པ་ཡིན་པ་ཡིན་ནའི་རེད། ལེ་ཊིན་ཨ་མེ་རི་ཀ་དེ་འདྲས་དེ་ཚོ་ལ་ཡ་རྒྱ་ནག་གི་བུ་ལོན་མང་པོ་ཞེ་པོ་ཅིག་ཡབ་སུ་མ་བསྡུས་ཡ་བུ་ལོན་དེ་འདྲས་ཆགས་ཡོང་གི་འདུག་བ། ད་དེ་ཡིན་དུས་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཡ་དེ་ཅིག་ཉེན་ཁ་དང་མ་སོང་ནས་ད་ཧ་ལམ་རྒྱལ་ཁབ་མང་པོ་ཅིག་གིས་མཐོང་ཚར་བ་རེད་བསམ་གི། ད་དེ་འདྲས་ཅིག་གི་དུས་ཚོད་ལ་ཡ་ད་བའི་ཌེན་གྱི་ད་ཅིག་གི་ག་རེ་ཟེར་དགོས་རེད་ལས་འཆར་གསར་པ་དེ་ད་ཅིག་ཞེ་པོ་ཞེ་པོ་ད་གསལ་ཁ་ད་ཡོད་མ་རེད། དེ་ལས་ཁོང་ཚོས་དཔལ་འབྱོར་ཐོག་ནས་བཤད་ཡོང་དུས་ཕལ་ཆེར་ཨ་རིའི་སྒོར་མོ་ཁྱོན་བསྡོམས་པའི་ཊི་རི་ལི་ཡན་ཟེར་དུས་ཊི་རི་ལི་ཡན་ཟེར་དུས་ཀླད་ཀོར་12་ཡོད་རེད། ད་ཁྱོན་བསྡོམས་པའི་ཊི་རི་ལི་ཡན་40་དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་ཨང་། ད་འདི་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད་རྒྱ་ནག་དང་རྒྱུད་གཅིག་ལམ་གཅིག་ཐོག་ནས་ཉམས་མྱོང་དེ་འདྲས་ཅིག་གི་ཆགས་བསྡད་ཡོད་དུས་འདི་གི་ཨ་རི་འདི་གི་ད་ཅིག་གི་ག་རེ་ཟེར་དགོས་རེད། རྗེས་ལ་ཡ་ད་ལོ་གཅིག་གཉིས་ནང་ལ་ཡ་འཆར་གཞི་ཁ་གསལ་རུ་གསལ་རུ་འགྲོ་དུས་ཏན་ཏན་ཅིག་གི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཕན་ཐོགས་ཡ་འདྲ་བོ་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དེའི་ནང་ལོགས་ནས་དམིགས་བསལ་གྱི་ད་འདི་བའི་ཌེན་གྱི་འཆར་གཞི་འདིའི་ནང་ལོགས་ལ་ཡ་གཙོ་བོ་ཅིག་ག་རེ་གསུང་གི་འདུག་ཟེར་ལབ་པ་ཡིན་ན། ཅིག་གི་ག་རེ་ཟེར་དགོས་རེད་འདི་ལས་ཀ་བྱེད་སྟངས་བྱེད་ལུགས་ལས་འཆར་བྱེད་སྟངས་བྱེད་ལུགས་དེ་ཚོ་ལ་ཡ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད་ཕྱི་གསལ་ནང་གསལ་བྱེད་དགོས་ཡ་དང་ཨ་ནི་ཅིག་གི་དམངས་གཙོ་དང་འདི་འདྲས་སྲུང་སྐྱོབ་བྱེད་དགོས་ཡ་འདི་འདྲས་ཅིག་གསུངས་ཡོང་དུས་ད་འདི་དཔལ་འབྱོར་གཅིག་པོ་གི་མིན་པ་ལ་ཡ་རྒྱ་ནག་གི་འདི་རྒྱུད་གཅིག་ལམ་གཅིག་འདི་འདུག་སེ་མར་སྟོན་ཡ་འདི་དཔལ་འབྱོར་གཅིག་པོ་སུ་འགྲོ་སྟོན་གྱི་ཡོད་རེད་པ་ལ། ཡིན་ནའི་རྒྱབ་ལོགས་ལ་ཡ་ད་ཅིག་གི་ཁོང་ཚོས་ཅིག་གི་ག་རེ་ཟེར་དགོས་རེད་ཇུས་ངན་འདི་འདྲས་མང་པོ་ཡོད་རེད། ད་ད་རེས་ཀྱི་ཨ་རི་འདི་གི་དཔལ་འབྱོར་འདི་ཡིན་པ་གང་ཞིག་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་དམངས་གཙོ་དང་འདི་འདྲས་གོང་འཕེལ་བཏང་ཡ་འདི་སྟོན་ཡོང་དུས་འདི་འདྲས་ཅིག་གང་སྟོན་ཡོང་དུས་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་ལོ་ཁ་ཤས་ནང་ཕལ་ཆེར་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལ་ཡ་ཁ་གཏད་ཤུགས་ཆེན་པོ་ཆགས་ཡག་གི་ཅིག་ལས་གཞི་ཅིག་ཆགས་ཀྱི་རེད་བསམ་གྱི་ལ། དེ་ནས་ཚེ་དབང་དབང་ཆེན་ལགས་ད་དེ་ད་ལྟ་ཚེ་དབང་རིག་འཛིན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཅིག་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་འདི་དེ་ད་སིང་ག་ལ་གཅིག་པོ་མ་རེད། རྒྱལ་ཁབ་མང་པོ་ཅིག་ད་བུ་ལོན་ནང་ནས་རྦད་དེ་ལངས་མི་ཐུབ་ཡ་དེ་འདྲ་ར་ཅིག་བྱས། དེ་ནས་ས་ཆ་ར་གྲུ་ཁ་ར་ས་ཆ་ལེན་ཡ་དེ་འདྲ་ར་ཅིག་བྱེད་ཀྱི་འདུག་བ། དེ་ཚོ་ཅིག་རྒྱ་ནག་ཁོ་རང་ཚོ་གིས་བཤད་པའི་ཨ་ནི་མི་སེར་སྤེལ་ཡུལ་གྱི་སྲིད་ཇུས་སོ་ར་ཅིག་དེ་འདྲ་གསར་བ་སོ་ར་ཅིག་ལག་ལེན་བསྟར་གྱི་ཡོད་དེ། ཅིག་རྒྱལ་སྤྱིའི་ཐོག་ན་ཅིག་གླེང་སློང་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་རྣམ་པ་སོ་ར་ཅིག་འདུག་དེ་ཁྱེད་རང་གིས་ཅིག་ལྟ་སྟངས་ག་འདྲ་ར་ཅིག་འདུག་དེ་ནས་ལྷག་པར་དུ་ད་ལོ་འདིའི་བཟོ་ལས་ཡར་ཐོན་རྒྱལ་ཁབ་བདུན་གྱི་ཨ་ནི་དེ་ཚོགས་འདུ་འདི་ལ་ལྷོ་ཀོ་རི་ཡ། དེ་ནས་ཨོ་སི་ཀྲེ་ལི་ཡ། དེ་ནས་ལྷོ་ཨ་ཧྥེ་རི་ཁ། དེ་མིན་པའི་ཅིག་ད་འབྲེལ་ཡོད་ཀྱི་རྒྱལ་ཁབ་མང་པོ་ཅིག་གདན་འདྲེན་ཞུས་སོང་། འདི་ཚོ་ཁྱེད་རང་གིས་བལྟས་ན་ཅིག་ད་གནད་འགག་ག་རེ་མཚོན་གྱི་ཡོད་རེད་བསམ་གྱི་འདུག་རེད། ད་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་དུས་རྒྱ་ནག་ཁོ་རང་ཚོས་དྲིལ་བསྒྲགས་ཞེ་པོ་བྱེད་འདུག་ཨང་། དྲིལ་བསྒྲགས་ཞེ་པོ་བྱས་བྱས་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་མཐོང་ཚུལ་མང་པོ་ཞིག་རག་ཡོད་རེད། ད་འདི་ཚོང་འདི་ལགས་ཀྱིས་གསུངས་སོང་། ད་རྦད་དེ་རྒྱ་ནག་གིས་ཞེ་པོ་བྱས་བྱས་འཛམ་བུ་གླིང་ཁོ་རང་ཡ་དངུལ་འགྲོ་སོང་དེ་ཚོ་བཏང་ཞེ་པོ་ཅིག་འཛུགས་སྐྲུན་བྱས་འདི་བྱེད་ཀྱི་ཡོད་པའི་ཅིག་རྣམ་པ་ཅིག་ཡོད་རེད། ད་ཡིན་ནའི་ལས་ཁོ་དེ་ལ་ཡ་འདོད་པ་ཞིབ་འཇུག་བྱེད་མཁན་ཁ་ཤས་ཀྱིས་འདོད་པ་ལ་ཡ་ཟེར་ཡ་བྱས་པ་ཡིན་ན། ཁོ་ཚོས་འདི་བཤད་པ་དང་ཨ་ནི་མིས་གཅིག་མཐོང་ཚུལ་དང་མ་འདྲ། དོན་དངོས་ཐོག་ལ་ཡ་དངོས་གནས་ཀྱི་འབྲས་བུ་དེ་ཡིན་ན་ཕལ་ཆེར་ད་ལྟ་བར་དུ་ཞེ་དྲག་ཡག་པོ་ཞེ་དྲག་བྱུང་མི་འདུག་ཟེར་མཁན་ཡང་མང་པོ་ཞེ་དྲག་འདུག་ད་འདི་འདོད་པ་ལ་ཡ་གཅིག་གི་བུ་ལོན་གཡར་བྱས་གཅིག་ཞེ་པོ་ཅིག་ཁག་པོ་བཟོས་འདི་བྱེད་དུས་ཙམ་པ་ས་གནས་ལ་ཡ་དཀའ་ངལ་འཕྲད་བྱས། ས་གནས་ཁ་ཤས་ལ་དཔེར་ན་ཆ་བཞག་ན་ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་ད་རྒྱུད་གཅིག་ལམ་གཅིག་བྱས་རྒྱ་ནག་གཞུང་གིས་འགྲོ་སོང་ཞེ་པོ་བཏང་ཡོད་རེད། འགྲོ་སོང་དེ་གའི་ཕྱོགས་གཅིག་ནས་ཁོ་ཚོས་བུ་ལོན་དེ་གི་ཟིན་བྱས་ཡིན་ན་ད་ལྟ་ཚེ་དབང་འདི་ལ་གསུངས་ན་བྱས་ཕ་གིའི་ཁོས་གཉིས་སུ་དེར་བཟོས་བྱས་འདི་ནང་ལ་འཛུལ་ཚར་དུས་ཙམ་པ་ད་རྒྱ་ནག་ག་ལག་པ་ཐེབས་པའི་བཟོ་བྱས་བྱས་ཡིན་ན་ཁོ་བུ་ལོན་དེ་དེད་ཡག་ཆེད་དུ་ད་མི་ས་འདིར་བ་དངུལ་གཅིག་གཡར་ཡོད་ན་ད་དངུལ་དེ་བུ་ལོན་སྤྲད་མ་ཐུབ་དགོས་དུས་ད་དེ་ཡག་གར་བྱེད་གར་བྱེད་ཟེར་ནས་བྱེད་སྒོ་འཁྱེར་བ་འདི་འདྲས་སུ་དེར་ཡོད་རེད་ཅེས་ཟེར་གོ་རེད། ཡང་ཕྱོགས་གཞན་པ་གཅིག་ནས་ཡིན་ན་བུ་ལོན་དེ་ཚོ་མང་པོ་ཞེ་པོ་ཅིག་གཡར་སའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡང་ལྐོག་ཟ་རུལ་སུངས་བཏང་སྟེ་བྱས་བྱས་གང་ལྟར་ཕ་གིའི་དངོས་གནས་ཀྱི་ལས་འཆར་དེ་ཚོ་མ་ཕྱིན་བྱས་བྱས་དངུལ་ཞེ་པོ་ཅིག་འཕྲོ་བརླག་ཕྱིན་ཡོད་ཟེར་གོ་རེད། ལས་འཆར་དེ་ཚོ་མང་པོ་ཅིག་དངོས་གནས་བྱས་ན་ད་ལྟ་ད་རྒྱ་ནག་ནང་ལོགས་ལ་འདི་མང་པོ་འདུག་ཨང་། ཅིག་གི་གཞུང་གིས་ཅིག་ཕྱིར་རྣམ་པ་བསྟན་ཡག་ཆེད་དུ་ལས་འཆར་འདི་བཟོས། དངོས་གནས་དོན་དངོས་ཕན་ཐོགས་མེད་མཁན་དེ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་པ་འདྲ། ད་དེ་ཚོ་ལ་ཡང་ངས་བྱས་ན་ཁ་ཤས་ཟེར་ཡག་བྱས་ན། ཅིག་རྒྱ་ནག་གཞུང་གིས་ལབ་པ་དང་ཕྱི་ལོགས་མིས་ཞེད་སྣང་བྱས་པ་འདི་འདྲ་བྱེད་དགོས་ཡོད་མ་རེད་དེ། ལས་འཆར་རྦད་ལམ་ལྷོང་ཁྱོན་ནས་ཡོང་གི་ཡོད་མ་རེད་ཟེར་མཁན་ནི་མང་པོ་ཡོད་རེད། ད་གང་ལྟར་ཡིན་ན་ལས་ད་ད་རིང་འདི་ངས་བྱས་ན་གཙོ་བོ་དེ་ག་རེ་འདུག་ཟེར་ན། གཅིག་གིས་ཕ་གིར་ཡ་G7་ཟེར་དེ་ཡིན་ན་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཚོགས་འདུ་དེ་ཡིན་ནའི་རེད། དེའི་རྗེས་ལ་ཡ་ཡིན་ན་ནེ་ཊོ་ཕ་གིར་བྱང་ཨ་ཊ་ལན་ཊིག་གི་སྤྱི་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་ཡིན་ནའི་རེད། ཡང་ཕ་གིར་ཡ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་མཇལ་འཕྲད་ཡིན་ནའི་རེད། འདི་གའི་ཚང་མ་ལོག་ལ་ཡ་གཅིག་གི་དཀྱིལ་དེ་འདི་གའི་གང་ག་ཐུག་ཡག་གི་ཏི་ཞིག་གཏོང་བ་ག་ཚོད་རེད། གཙོ་བོ་གི་གྲོས་གཞི་སོགས་རེད། ཅི་དང་ཁོ་ཁ་ཕྱོགས་ཤིག་གཏོང་བ། ད་འདི་ག་རེ་འདུག་ཟེར་ན། ད་རིང་སྲིད་འཛིན་བྷའི་ཏིན་ཕ་གིར་ཕེབས་བྱས་ཡིན་ན། སྔ་མོ་ཡིན་ན་G7་ནང་ལ་ལས་ཞེ་དྲག་ག་ཚོད་རེད། རྒྱ་ནག་སྐོར་སྤྱིར་བཏང་བཤད་མྱོང་ཡོད་མ་རེད། ད་རྒྱ་ནག་སྐོར་ཚོང་འབྲེལ་སྐོར་དེ་བཤད་ཟེར་ལས། ནེ་ཏོ་ཞིག་དང་ཕ་གིར་ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་སྒྲིག་འཛུགས་ཟེར་དེ་ཡིན་ན་སྔ་མོ་རང་ཕ་གིར་ཡུ་རོབ་དང་ཨ་ནི་བྱང་ཨ་མི་རི་ཀ་དང་འདི་གས་དེ་བདེ་སྲུང་གི་ཆེད་དུ་རེད། རྒྱ་ནག་དང་ཧ་ལམ་འབྲེལ་བ་ཡོད་མ་རེད། རྒྱ་ནག་སྐོར་ཁྱོན་ནས་གྲོས་བསྡུར་གཅིག་མ་རེད། རྒྱ་ནག་སྐོར་བཤད་མ་རེད། ད་ཡིན་པ་ཡིན་ན་ལས་ད་རིང་ཡིན་ན་ཚོགས་འདུ་འདི་གས་གསུམ་ཆར་ཐོག་ལ་ཡ་ད་ག་ད་ཕ་གིར་ཁ་གཏད་བཅག་སའི་དམིགས་འབེན་དེ་གང་ག་ལོག་ཡིན་ན་རྒྱ་ནག་དེ་ཆགས་ཡག་ཅིག་བཟོས་སོང་ང་། ད་ཁོང་ཚོ་ཁ་ཤས་ཟེར་ཡག་བྱས་པ་ཡིན་ན་ད་ཅིག་གི་G7་གི་ཚོགས་འདུའི་ཞུ་སྐུལ་བསྒྲགས་གཏམ་དེ་ཤོག་ལྷེ་རིང་པོ་མང་པོ་ཞེ་པོ་ཅིག་འདུག་དེ་ཚོའི་ག་ཚོད་རེད། ཚིག་སྦྱོར་དེ་ཚོ་ཡིན་ན་དང་པོ་ཨ་མི་རི་ཀའི་འདོད་པ་བྱུང་བ་ནང་བཞིན་དུ་བྱུང་ཡོད་མ་རེད། ཏོག་ཙམ་ཅིག་འཇམ་པ་བྱུང་ཤག་ཟེར་འདུག་དེ་ལས་ད་གང་ལྟར་སྲིད་འཛིན་བྷའི་ཏིན་གྱིས་རྒྱལ་ཁབ་དེ་གའི་ཚང་མ་ལོག་ལ་ཡ་ཡིན་ན། ཁོང་ཚོ་ལ་ཡ་ད་གང་ལྟར་ཅིག་གི་ག་འདྲས་གསུང་དགོས་ཡོད་ནའི་གསུངས་བྱས། ཁོང་ཚོ་ཚང་མ་ལོག་གི་སྤྱིར་བཏང་ཆ་ནས་བཤད་པ་ཡིན་ན། ད་ད་རེས་ཁ་སང་རྒྱ་ནག་གིས་ཨ་ནི་ད་གང་ལྟར་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ལྷག་པར་དུ་ཡིན་ན་ཨ་ནི་དམངས་གཙོའི་རྒྱལ་ཁབ་དེ་ཚོ་ལ་ཡ་རྒྱ་ནག་ད་སྲིད་དབང་སྒེར་གཅོད་ཅན་གྱི་ངོས་ནས་ཡིན་ན་ལམ་ལུགས་ཀྱི་ཐོག་ནས་ཁོ་ལ་ཡ་དཀའ་ངལ་བཟོ་གི་ཡོད་པ་དང་འགྲན་རྩོད་བྱེད་ཀྱི་ཡོད་པ་དང་ཁ་གཏད་བཅག་གི་ཡོད་པ་འདི་ངོས་འཛིན་ཐུབ་བཟོས་ཐུབ་སོང་། འདི་ག་འདི་ད་རྡོ་རྗེ་ཚེ་བརྟན་ལགས་ཁྱེད་རང་གསུངས་ནང་བཞིན་བྱས་ཡིན་ན་ད་རིང་རྒྱལ་ཁབ་འདི་ག་འདི་G7་ཚོགས་འདུའི་སྐབས་ལ་ཡ་རྒྱལ་ཁབ་བདུན་འདི་ག་གཅིག་པོ་མ་རེད། ད་ག་ནང་བཞིན་ཡིན་ན་ཕ་གིར་ཡ་གཅིག་གི་རྒྱ་གར། ལྷོ་ཀོ་རི་ཡ་དང་ཨ་ནི་འདི་ག་འདི་སྐུ་ཚབ་གདན་འདྲེན་ཞུས་ཡོད་རེད། ད་འདི་ག་རྒྱལ་ཁབ་དེ་ག་རེ་ཁོང་ཚོའི་ཁྱད་ཆོས་ག་རེ་རེད། འདི་ག་ཚང་མ་ལོག་ཡིན་ན་རྒྱ་ནག་གི་འཇིགས་སྣང་ལ་ཡ་སེམས་ཁྲལ་ཡོད་མཁན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ནས་བལྟས་པ་ཡིན་ན་ངས་བྱས་ན་ད་རིང་འདི་གཅིག་གི་G7་ཡིན་ནའི་རེད། ནུབ་བྱང་རྒྱ་མཚོ་ཆེན་མོའི་ཚོགས་འདུ་དེ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་ལྟར་ཚོགས་ཡ་ཚོགས་འདུ་རེད། ཚོགས་འདུ་དེ་ཚོ་ད་ང་ཚོ་ཐེངས་མང་པོ་མཐོང་བ་རེད། ལོ་རྟག་པར་ཚོགས་ཀྱི་ཡོད་ཙང་། ཡིན་ནའི་ལས་ད་རིང་ཚོགས་འདུ་དེ་ཡིན་ན་ངས་བྱས་ན་ལོ་མང་པོའི་རྗེས་ལ་ད་དུང་མུ་མཐུད་བཤད་ཡག་གི་ཚོགས་འདུ་གལ་ཆེན་པོ་ཅིག་ཆགས་མདོག་ཁ་པོ་རེད་བསམ་ས་དྲན་གྱི་འདུག་ཨ་ཆུ། ལགས་སོ། ལགས་སོ། ལགས་འོང་། ད་གཙོ་བོ་འདི་དང་འདི་ཚེ་རིང་དབང་ཕྱུག་ལགས་ཀྱིས་གསུངས་སོང་། ད་གཙོ་བོ་དེ་འདི་རེད་བསམ་གི། ཅིག་ག་རེ་ཟེར་དགོས་རེད། ད་འདི་ནད་ཡམས་སྡུག་ཅག་ཞེ་པོ་འདི་ཀོ་བིད་19་འདི་འདི་ནད་ཡམས་སྡུག་ཅག་ཞེ་པོ་འདི་སླེབས་ཚར་བ་རེད། ནད་ཡམས་འདི་ད་ག་ལེ་ག་ལེ་མར་ཞི་འགྲོ་གི་རེད་པ། ནད་ཡམས་འདི་ཞི་འགྲོ་དུས་འཛམ་གླིང་གི་ག་རེ་ཟེར་དགོས་རེད། དབང་ཆའི་ཁ་ཕྱོགས་འདྲ་པོ་འདི་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་ད་ཧ་ལམ་ཅིག་ཚོད་དཔག་ཐིག་ཐུབ་ཡ་འདྲ་པོ་ཅིག་རེད་ཤག་ད་འདི་འདྲས་ཅིག་གི་དཀྱོག་མཚམས་འདི་འདྲས་ཅིག་ལ་ཡ་ད་རེས་ཀྱི་ད་བའི་ཌེན་གྱི་ད་ག་རེ་ཟེར་དགོས་རེད། ད་འདི་ག་རེ་ཟེར་དགོས་རེད། G7་གི་ཅིག་ཚོགས་འདུ་དེ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་རི་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་ཅིག་ཚོགས་འདུ་དེ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ད་འདི་ཨ་རི་དང་ནེ་ཊོ་གི་ཅིག་ཚོགས་འདུ་དེ་ཡིན་པ་ཡིན་ནའི་དེ་ཚོ་ད་དངོས་གནས་དཀྱོག་མཚམས་འདི་ལ་ཡ་ཅིག་གི་ཁ་ཕྱོགས་ཅིག་གི་ལམ་ཁ་ད་མ་སོང་ནས་ད་ཅིག་གི་ཁ་ཐུག་བསྟན་མཁན་ཅིག་ད་ང་ཚོ་ཅིག་གི་དམངས་གཙོ་སྲུང་སྐྱོབ་བྱེད་དགོས་འདུག་ཟེར་ཡ་ཅིག་གི་ལམ་ཁ་ཁ་ཐུག་བསྟན་མཁན་ཅིག་གི་ཚོགས་འདུ་ཅིག་ལ་ཡ་ངོས་འཛིན་ཤུགས་ཆེན་པོ་ཅིག་བྱེད་ཀྱི་རེད་བསམ་གྱི་འདུག་ལགས། ད་དེ་ནས་བུ་ཆུང་ལགས། ད་ད་ལྟ་ཅིག་སྲིད་འཛིན་བའི་ཌེན་ཡུ་རོབ་ཡིན་ན་རེད། ཅིག་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་སུ་ལ་ཐུག་པ་ཡིན་ན་ཅིག་ད་ཨ་རིའི་སྔ་མ་ནང་བཞིན་གྱི་རྦད་དེ་འགན་འཁྱེར་ཡ་དེ་ཨ་རི་བསྐྱར་དུ་རྦད་དེ་ཡོང་ཡོད། རྒྱལ་སྤྱིའི་སྤྱི་ཚོགས་ནང་འཛུལ་གྱི་ཡོད་ཟེར་དེ་འདྲ་རྦད་དེ་ཅིག་ཧ་ལས་པའི་ཅིག་ད་ནན་ཏན་བྱས་ནས་ཅིག་གསུང་དགོས་ཐུག་གི་འདུག་ད་བུ་ཆུང་ལགས་ཁྱེད་རང་གིས་ཅིག་བལྟས་ཡོང་ན་ད་ལྟ་བར་དུ་ཅིག་ཨ་རི་གི་མཐུན་གྲོགས་རྒྱལ་ཁབ་མང་པོ་ཅིག་དང་རྒྱལ་ཁབ་མང་པོ་ཅིག་ཨ་རིའི་ཡིད་ཆེས་བརླག་དགོས་ཡ་དེ་ག་རེ་བྱས་ནས་བརླག་ག་རེད། སྲིད་འཛིན་བའི་ཌེན་གྱིས་ད་རྦད་དེ་ཅིག་ད་ཨ་རི་རྦད་དེ་བསྐྱར་དུ་སྔ་མ་ནང་བཞིན་ཡིན་ཟེར་རྦད་དེ་ནན་བརྗོད་བྱེད་ཀྱི་བྱས་པ་དེ་ལ་བརྟེན་ནས་ཅིག་རྒྱལ་ཁབ་གཞན་པ་དེ་ཚོ་ཨ་རིའི་ཅིག་ཡིད་ཆེས་འཕེར་ཡ་ར་དེ་འདྲ་ཅིག་ད་དང་ཅིག་ཕན་ཐོགས་ར་མ་སོང་ན་ག་ཚོད་ཅིག་བྱུང་སོང་དགོངས་འདུག་ད་ངས་བལྟས་པ་ཡིན་ན་ད་ལྟའི་ད་ཨ་མི་རི་ཀའི་གི་རྒྱ་ནག་ཐོག་ལ་སྲིད་བྱུས་འཛིན་སྟངས་དེ་སྲིད་འཛིན་བའི་ཌེན་ཕེབས་པ་ཙམ་གྱིས་དེ་འགྱུར་བ་ཕྱིན་བཞག་པ་དེ་ཡིན་རེད་མི་འདུག་དེའི་གོང་གི་སྲིད་འཛིན་ཊམ་སྐབས་ལ་ཡིན་པ་ཡིན་ན་རྒྱ་ནག་ནང་ལ་ཅིག་གནང་སྟངས་དེ་ཁ་ཁ་དང་གནང་ཕྱོགས་དེ་ཁ་ཁ་མ་གཏོགས་དམིགས་ཡུལ་དེ་ད་ལྟའི་བའི་ཌེན་སྲིད་གཞུང་དང་དམིགས་ཡུལ་ཆ་འདྲ་པོ་ཅིག་ཡིན་པ་ངས་ངོས་འཛིན་བྱེད། དེའི་གོང་གི་ཨོ་བྷ་མ་སྲིད་གཞུང་སྐབས་ལ་ཡིན་པ་ཡིན་ན་རྒྱ་ནག་ལ་གདོང་ལེན་བྱེད་ཡག་གི་ཅིག་བྱེད་འགོ་བཙུགས་པའི་སྐབས་ལ། གང་ལྟར་འདི་ཚོ་ཚང་མས་ག་རེ་བསྟན་གྱི་འདུག་ཟེར་ན། ཨ་མི་རི་ཀ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་བ་མཚོན་པའི་ཨ་མི་རི་ཀ་ལྟ་བུའི་གི་ནང་ལ་བར་སྐབས་ཅིག་ནས་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒྲོམ་གཞི་གསར་པ་ཅིག་བཟོ་ཡག་ཐབས་ཤེས་བྱེད་ཀྱི་ཡོད་པ་དང་། འདི་ཡང་དངོས་ཤུགས་བརྒྱུད་གསུམ་གྱི་སོ་སོའི་ནུས་པ་དཔལ་འབྱོར་གྱི་ནུས་པ་ལྟ་བུ་བེད་སྤྱོད་བྱས་བྱས་གང་ལྟར་བུ་ལོན་གཡར་དགོས་སར་བུ་ལོན་གཡར། རྔན་པ་སྤྲད་དགོས་སར་རྔན་པ་སྤྲད། ཅིག་ཆབ་སྲིད་པ་ཉོས་དགོས་སར་ཉོས། གང་ལྟར་འདི་འདྲ་བྱས་བྱས་རྒྱལ་སྤྱིའི་སྒྲོམ་གཞི་གསར་པ་དང་སྒྲོམ་གཞི་འདི་ཡི་ཁ་ཕྱོགས་དེ་རྒྱ་ནག་ལ་བསྒྱུར་ཡག་ལྟ་བུ། ད་ཐ་ན་དཔལ་འབྱོར་གནས་སྟངས་ཐོག་ལ་ཡིན་པ་ནི་འདི་འདྲས་ཀྱི་འདི་ཨ་མི་རི་ཀའི་ཉེན་ཁ་གཏིང་ཟབ་པོ་ཅིག་མཐོང་བྱས། གང་ལྟར་ཨ་མི་རི་ཀ་ནང་ལོགས་ལ་ཆབ་སྲིད་ཚོགས་པ་ཚང་མས་ཀྱི་ཁ་གཅིག་གྱུར་ཡིན་པ་ཅིག་གནས་སྟངས་གསལ་པོ་རེད་ཤག་དེ་འདིའི་དཔེ་མཚོན་ལྟ་བུ་ཅིག་ད་ལྟ་ཅིག་སྐུ་ཞབས་བའི་ཌེན་གྱིས་གནང་བ་ཙམ་མ་རེད། ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་གོང་མའི་ནང་ལ་ ཆབ་སྲིད་ཚོགས་པ་གཉིས་ཀ་གིས་མཉམ་མཐུན་བྱས་པའི་རྒྱ་ནག་གནད་དོན་ཐོག་ལ་ཁྲིམས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཉེ་ཆར་རང་ཁོང་ཚོ་གཏན་འབེབས་ཚར་རུང་ད་གྲོས་ཚོགས་འོག་མ་གང་ལྟར་འདི་ཚོ་ཚང་མས་རྒྱ་ནག་ལ་གདོང་ལེན་བྱེད་ཡག་གི་གནས་ཚུལ་དང་དེའི་རྐྱེན་པས་རྒྱ་ནག་གིས་ཨ་མི་རི་ཀའི་དང་ཅིག་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཀྱི་རྨང་གཞི་ཡོད་པའི་སྒྲོམ་གཞི་གསར་པ་འདི་ལ་དོ་ཕོག་མ་འགྲོ་ཡ་འདི་བཟོ་ཡ་འདི་སྲུང་སྐྱོབ་བྱེད་ཡ་དེ་རེད་ཟེར། དེ་ཡིན་དུས་དེ་སྔ་ཊམ་སྲིད་གཞུང་ཡིན་པ་ཡིན་ན། ཡུ་རོབ་ཁོང་ཚོ་ལ་ཅིག་འཇིགས་སྐུལ་ལྟ་བུ་བྱས་ཅིག་འཇིགས་སྐུལ་ཟེར་ནས་རེད་ད། ཅིག་ཉེན་བརྡ་བཟོ་འདྲ་བཏང་བྱས་ཅིག་མཉམ་དུ་ཁྲིད་ཡ་ཐབས་ཤེས་བྱས་པ་རེད་དེ་འདི་ཡོང་བ་མ་རེད། བའི་ཌེན་ངོས་ཕྱོགས་ནས་གནང་སྟངས་དེ་ཐ་དད་གནང་བྱས་གང་ལྟར་དམིགས་ཡུལ་འགྲུབ་ཡ་དེ། ད་ལྟའི་ཨ་མི་རི་ཀའི་གི་འགོ་ཁྲིད་པའི་ནུབ་ཕྱོགས་ཀྱི་སྒྲོམ་གཞི་དེ་ལ་སྲུང་སྐྱོབ་བྱེད་ཡ་འདི་ཡིན་དུས། ད་ལྟའི་འདི་ལས་བྱེད་དེ་གང་ལྟར་བའི་ཌེན་གནང་སྟངས་འདི་ལ་ནུབ་ཕྱོགས་ཀྱི་ད་ཡུ་རོབ་ལྟ་བུ་ཁོང་ཚོའི་རྒྱལ་ཁབ་འདི་ཚོ་ཡིན་ནའི་ཅིག་ཡ་ལན་ཡག་ག་བྱེད་ཐུབ་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་དུས་ད་འདི་ཚོའི་རྐྱེན་པས་བའི་ཌེན་གྱི་གནང་སྟངས་འདི་ལ་ད་དོ་སྣང་ཐེབས་པ་བྱུང་། དེ་མིན་པ་ཡིན་ན་དཔེར་ན་ད་ལྟ་ང་ཚོས་ཅིག་བསྐྱར་གསོ་ལེགས་པར་བྱེད་ཡག་གི་འཆར་གཞི་ཟེར་ཡག་ཤོར་བ་དེ་ཡིན་ན་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་འཛམ་བུ་གླིང་ལ་ཅིག་ལོ་ལྟར་གྱི་རོགས་དངུལ་མང་པོ་ཞེ་པོ་ཞིག་གནང་བཞིན་པ་རེད། ད་འདི་ཚོ་ཚང་མ་ཅིག་བསྡུས་པ་ཡིན་ན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་དངུལ་དང་ག་ཚོད་སླེབས་ཀྱི་ཡོད་མེད་གང་ཞིག་དེ་ཅིག་འགྲན་བསྡུར་ག་ལ་གང་འཚམ་བྱེད་ཐུབ་ཡ་དེ་ཡོང་གི་རེད། ད་ལྟའི་ཆར་ད་འདི་མངོན་གསལ་དོད་པོ་བྱས་བྱས་ཁོང་ཚོས་བཏོན་ཡོང་དུས་དེར་དོ་སྣང་གསར་པ་ཅིག་སླེབས་དགོས་ཡ་དེ་ཆགས་སོང་གི་འདུག་ད་དེ་ནས་ཚེ་དབང་རིག་འཛིན་ལགས། ད་ད་ལྟ་གལ་ཆེ་ཤོས་དེ་སྲིད་འཛིན་བའི་ཌེན་འཛམ་གླིང་གི་བཟོ་ལས་ཡར་ཐོན་རྒྱལ་ཁབ་བདུན་གྱི་ཚོགས་འདུའི་རྗེས་ལ་ད་སྦྲ་སེལ་སི་ཕྱིན་རྗེས་ད་ནེ་ཊོ་རྒྱལ་ཁབ་30་ཐམ་པའི་ཨ་ནི་དམག་གི་སྒྲིག་འཛུགས་ཅིག་ཡོད་པ་འདི་ནང་ཉི་མ་གཅིག་གི་ཚོགས་འདུ་ཚོགས། དེ་ནས་ད་ཁྱེད་རང་གཟིགས་ཡོད་ཀྱི་རེད། ད་2020་ནས་2030་ཐམ་པ་ཁོ་རང་ཚོ་གི་ད་མ་འོངས་པའི་འཆར་གཞི་ད་དེ་ནས་དམིགས་ཡུལ་ར་དེ་འདྲ་ཡོད་པའི་དེ་ད་གསལ་བསྒྲགས་ཅིག་སྤེལ་ཡོད་རེད། དེ་ནང་གི་དོན་ཚན་གཉིས་པ་དེ་རྒྱ་ནག་སོགས་ར་ཅིག་དམིགས་འབེན་ཟིན་འདུག་འདི་དེ་ནེ་ཊོ་ནང་ནེ་ཊོ་གི་ཚོགས་འདུ་དེ་ཁ་སང་ཚེས་པ་14་ལ་ཚོགས་པ་རེད། དེའི་ནང་ད་གཙོ་བོ་འདི་རེད་ཤག་ལ་ཡ། ཁ་སང་སྔོན་མ་ཊམ་གི་ནེ་ཊོ་ཚོགས་འདུ་དེ་ཚོགས་དུས་དེ་ཡག་པོ་བྱུང་མ་སོང་ང་ལ། ཡག་པོ་བྱུང་མ་སོང་། ད་ད་རེས་བའི་ཌེན་ཕེབས་ནས་ནེ་ཊོ་ཚོགས་འདུ་ཚོགས་ཡ་དེའི་ནང་ཁོ་རང་གི་ད་བཀའ་མོལ་དང་མ་གསུངས་ནས་གནད་འགག་ཆེ་ཤོས་དེ་ག་རེ་རེད་འདུག་ལབ་ཡིན་ན་ནེ་ཊོ་གི་གྲོས་མཐུན་ཆིངས་ཡིག་འདི་ད་ག་རེ་ཟེར་དགོས་རེད། གྲོས་མཐུན་འདིའི་ནང་ལོགས་ལ་ཡ་གྲོས་མཐུན་དོན་ཚན་ལྔ་པོ་ཞིག་འདུག་ང་ལ་ཡ་འདི་རེད་ཤག་ད་ག་རེ་ཟེར་དགོས་རེད། ཀོ་ལེག་ཊིབ་ཌི་ཕེན་སི་ཟེར་ཡ་ཅིག་འདི་ག་རེ་རེད་འདུག་ལབ་ཡིན་ན་ལུང་པ་ནེ་ཊོ་གི་ལུང་པ་དེ་ཚོ་ཅིག་གི་ག་རེ་ཟེར་དགོས་རེད། ཐུན་མོང་གི་ཨ་ནི་ཅིག་གི་དམག་དོན་དང་འདི་འདྲའི་ཐོག་ལ་ཡ་སྲུང་སྐྱོབ་བྱེད་ཡ་འདི་ད་རེས་བའི་ཌེན་ཕེབས་ནས་འདི་ཤུགས་ཆེ་རུ་བཏང་སོང་། དོན་ཚན་ལྔ་པ་འདི་ཤུགས་ཆེ་རུ་བཏང་སོང་། འདི་མི་མང་པོས་ཅིག་ག་རེ་ཟེར་དགོས་རེད། དཔྱད་ཞིབ་པ་མང་པོས་འདི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དོ་སྣང་ཤུགས་ཆེན་པོ་གནང་གི། དེ་ནས་དམིགས་བསལ་གྱི་འདི་རེད་ཤག་འདིའི་ནང་ལོགས་ལ་ཡ་ད་མཐའ་མའི་ཁོང་ཚོས་གསལ་བསྒྲགས་བཏོན་པ་རེད་པ། ཚོགས་འདུ་འདི་ཚོགས་ཚར་ནས་འདི་བཏོན་དུས་འདིའི་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་མང་པོ་རྒྱ་ནག་ད་རྒྱ་ནག་ཟེར་ཡ་འདི་ཐེངས་མ་10་ཙམ་ཅིག་འདིའི་ནང་ལ་ཡ་མིང་འབོད་བྱས་ནས་ད་གཙོ་བོ་ག་རེ་རེད་འདུག་ལབ་པ་ཡིན་ན། ད་གཅིག་གི་སྔོན་མ་གི་ག་རེ་ཟེར་དགོས་རེད། ད་ནེ་ཊོ་དང་པོ་གྲང་དམག་སྐབས་ལ་བཙུགས་པ་རེད་པ། ཀོལ་ཌ་ཝར་སྐབས་ལ་བཙུགས་པ་རེད། དེའི་གི་ཉེན་ཁ་དང་ད་འབྱུང་འགྱུར་ལོ་20 30འི་ཉེན་ཁ་དེ་རྦད་དེ་ལོགས་ཀ་རེད། ད་དེ་འདྲ་ཡིན་དུས་ད་ང་ཚོས་གཅིག་གི་ད་འདི་ཡང་དེ་འདི་རེད་ཤག་འདི་བའི་ཌེན་གི་འདི་སྔོན་གི་འཆར་གཞི་དེ་འདི་B3Wཟེར་ཡ་དེ་ནང་བཞིན་འདི་འཆར་གཞི་ཞིབ་པོ་གཅིག་གི་ནམ་སང་མི་འདུག་ད་འཆར་གཞི་དེ་ལོ་མཇུག་མ་དུས་སང་དུ་བ་གཅིག་གི་ཕལ་ཆེར་ཡོང་ཡ་གི་སྐད་ཆ་དེ་འདྲ་བཤད་གི། ད་ཡིན་ནའི་དེའི་ནང་ལོགས་ལ་ག་རེ་རེད་འདུག་ལབ་ཡིན་ན། མ་འོངས་པའི་ཨ་ནི་དམག་གི་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་ལ་ཡ་ཉེན་ཁ་ག་རེ་ག་རེ་ཡོང་གི་ཡོད་མེད་དེའི་ཐོག་ལ་ཡ་ང་ཚོས་གྲ་སྒྲིག་བྱས་ནས་ཨ་ནི་གཙོ་བོ་ང་ཚོས་དེའི་ནང་ལ་ཡ་དངུལ་མང་པོ་ཅིག་ག་རེ་ཟེར་དགོས་རེད། དེའི་ནང་ལ་ཡ་འགྲོ་སོང་བཏང་དགོས་ཡ་དེ་འདྲས་གསུང་གི། ད་མ་འོངས་པ་གསུང་ཡ་དེ་གཙོ་བོ་འདི་རེད་བསམ་གི། ག་རེ་ཟེར་དགོས་རེད། ཅིག་གི་ག་རེ་ཟེར་དགོས་རེད། འཕྲུལ་ཆས་ཀྱི་རིགས་ད་ཊེག་ནོ་ལོ་ཇི་ཀལ་ཅིག་ཡར་རྒྱས་འགྲོ་ཡ་འབྱོར་བ་ལ་འཕྲུལ་ཆས་དང་དེ་འདྲས་ཀྱི་རིགས་ཡར་རྒྱས་འགྲོ་ཡ་དེ་རྒྱ་ནག་ལ་ཡིན་ན་ད་ཅིག་ཞེ་པོ་ཅིག་གི་ཚད་མཐོ་པོ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཕལ་ཆེར་1973་ནས་འདི་འཛམ་གླིང་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འཕྲུལ་ཆས་ཀྱི་གསར་པའི་བཟོ་ཡ་གི་ཐོ་རྒྱབ་ཡ་འབྱོར་བ་ལ་ད་འདི་མཉམ་འབྲེལ་རྒྱལ་ཚོགས་ལ་73་ནས་འགོ་བཙུགས་པ་རེད། དེ་དུས་ནས་བྱས་2020་བར་དུ་ག་དུས་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། འཕྲུལ་ཆས་གསར་པ་བཟོ་མཁན་ཐོ་རྒྱག་མཁན་མང་ཤོས་འདི་ག་དུས་ཡིན་ནའི་ཨ་རི་ཐོན་ཡོང་གི་འདུག་བ། ད་2020་རྗེས་ལ་ཡ་རྒྱ་ནག་ཆགས་འདུག་བ། ད་འདི་འདྲ་ཡིན་དུས་འཕྲུལ་ཆས་དེ་ད་ཆུང་ཆུང་འདི་འདྲའི་མ་རེད་ཤག་ལ་ཡ། ད་འཕྲུལ་ཆས་དེ་ཚོ་ཅིག་གནད་འགག་ཆེན་པོའི་འཕྲུལ་ཆས་འདི་འདྲ་ཡིན་དུས་དེ་ཚོ་ལ་ཡ་ཅིག་གདོང་ལེན་བྱེད་ཡ་གི་ཅིག་བཀའ་མོལ་ཤུགས་ཆེན་པོ་ཞེ་པོ་ཞིག་གསུངས་སོང་བསམ་གི་འདུག། དེ་ནི་ཚེ་རིང་དབང་ཕྱུག་ལགས། ད་རྩ་བའི་ཅིག་ནེ་ཊོ་ཟེར་ཡ་འདི་ནུབ་ཆིངས་དམག་དོན་སྒྲིག་འཛུགས་ཟེར་ཡ་དེ་དམག་གི་སྒྲིག་འཛུགས་ཅིག་རེད། ལྷག་པར་དུ་འདིའི་རྦད་དེ་ཚོགས་འདུ་གི་སྤྱི་བསྒྲགས་ནང་རྒྱ་ནག་ཟེར་ཡ་དེ་དོན་ཚན་གཉིས་པ་བཞག་དགོས་ཡ་དེ་ཅིག་རྒྱ་ནག་གི་ངོས་ལ་ཅིག་བསམ་བློ་བཏང་པ་ཡིན་ན་རྒྱ་ནག་ཉེན་ཁ་ཆེ་ཆུང་ག་ཚོད་ཅིག་རེད། དེ་ནས་ནུབ་ཆིངས་དམག་དོན་སྒྲིག་འཛུགས་ཟེར་ཡ་དེ་ཐོག་མ་ག་དུས་བཙུགས་པ་རེད། ཨ་ནི་འདི་བཙུགས་དགོས་ཡ་ཐོག་མའི་དམིགས་ཡུལ་དེ་ག་རེ་ར་ཅིག་རེད། ད་ད་ལྟ་རྦད་དེ་དམག་དོན་སྒྲིག་འཛུགས་དེ་གི་མཐར་ཐུག་གི་དམིགས་ཡུལ་དེ་འགྱུར་བ་ཕྱིན་པ་ཅིག་མཚོན་གྱི་ཡོད་རེད་ཡོད་མ་རེད། རེད། ད་གཅིག་གི་ནེ་ཏོ་ཟེར་མཁན་དེ་དམག་དོན་སྤྱི་ཆིངས་སྒྲིག་འཛུགས་དེ་ཡིན་ན་དམག་ཆེན་གཉིས་པའི་རྗེས་ལ་ཡར་བཙུགས་བྱས། གཙོ་བོ་དེ་ཡིན་ན་ཡུ་རོབ་དང་ཨ་ནི་བྱང་ཨ་མི་རི་ཀའི་བར་དུ་ལ་ཡར་སྤྱི་ཆིངས་བྱས་བྱས་ཡིན་ན། ད་གིན་ཚེ་དབང་ནོར་འཛིན་ལགས་གསུངས་པ་ནང་བཞིན་བྱས་ཡིན་ན་རྒྱལ་ཁབ་དེ་ནང་ལ་ཡར་ཡོད་པ། ད་དེ་ཁོ་ཆེར་ཞེ་དྲག་ཕྱིན་ཡོད་རེད། དེ་རིང་ཁ་སང་30་ཐམ་པ་ཡོད་རེད། 30་དེ་གས་ཨ་ནི་སུ་ལ་ཡར་གང་ལྟར་གཅིག་གིས་ཨ་ནི་ཐུབ་ཚོད་བྱེད་ག་ཡོང་པ་ཡིན་ན་ལས་ཨ་ནི་ཚང་མ་ལོག་གི་མཉམ་རུབ་ཐོག་ནས་ཡིན་ན་ད་ཐུན་མོང་གིས་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་བྱས་དེ་འཁོད་ཡོད་རེད། ད་དེ་ག་ཚོད་རེད། གཅིག་གི་དམར་ཤོག་གི་ཨུ་རུ་སུ་མགོ་རྟིང་སློག་པའི་རྗེས་ལ་ཡིན་ན། ད་སྔ་མོ་ཡིན་ན་དང་པོ་བཙུགས་ཡག་དེ་ཡིན་ན་དམག་ཆེན་གཉིས་པའི་རྗེས་ལ་ཡ་ད་གྲང་དམག་འཁོན་འཛིན་གྱི་དེ་གས་དེ་ཨ་ནི་འགོ་བཙུགས་ཡོང་དུས་1949་ལོ་ལ་ཡ་ད་དེ་དངོས་གནས་བྱས་ན་དམར་ཤོག་གི་ཨུ་རུ་སུ་ལ་ཡ་ཁ་གཏད་བཅག་ཡག་གི་བདེ་འཇགས་ཀྱི་ད་སྤྱི་ཆིངས་ཀྱི་ཨ་ནི་འདི་ཅིག་རེད་པ། ཚོགས་པ་ཅིག་རེད་པ། ཨ་ནི་དམར་ཤོག་ཨུ་རུ་སུ་དེ་ད་གང་ལྟར་ཁ་ཐོར་ཞིག་ཕྱིན་པའི་རྗེས་ལ་ཡིན་ན་མང་པོ་ཅིག་གིས་ད་དེ་ཕན་ཐོགས་ཡོད་རེད་མ་རེད། འདི་དགོས་པ་ཡོད་རེད་མ་རེད། ད་དེའི་དམིགས་ཡུལ་ག་རེ་རེད་ཟེར། ད་ལྟ་བར་དུ་ག་ཚོད་རེད། ཅིག་ལོ་མང་པོ་ཅིག་གི་ཞེ་པོ་ཅིག་ཁོ་རང་ཁོ་རང་སོ་སོ་སོའི་ངོ་བོ་དེ་ག་རེ་ཡིན་མིན་དང་དམིགས་ཡུལ་དེ་ག་རེ་ཡིན་མིན་གསལ་པོ་ཞེ་དྲག་མེད་པ་བྱས་བྱས་དཀའ་ངལ་མང་པོ་ཞིག་འཕྲད་བྱས་ལོ་མང་པོ་ཕྱིན་པ་རེད། འདི་འདྲ་སོང་ཙང་ད་འདས་པའི་ལོ་བཞི་རིང་ག་ད་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་དེ་བས་ཨ་ནི་ཞེ་དྲག་སྐྱོན་བརྗོད་གནང་བྱས་དེ་ཧ་ལམ་མེད་ན་འགྲིག་གི་རེད་མདོག་མདོག་གསུངས་སོང་ཨ། ད་ཡིན་ནའི་ངས་བྱས་ན་ད་རིང་འདི་གསུངས་འདུག་ངས་བྱས་ན་ད་རིང་དོན་སྙིང་ཆེན་པོ་ཞེ་པོ་ཆགས་ཏེ། འདི་སྔོན་ལ་ཡང་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་སྤྱི་ཆིངས་སྒྲིག་འཛུགས་འདིའི་དམིགས་ཡུལ་སྐོར་ཡུ་རོབ་སྲུང་སྐྱོབ་བྱེད་ཡག་དང་ཡང་ན་མིན་ན་བྱང་ཨ་མི་རི་ཀ་སྲུང་སྐྱོབ་བྱེད་ཡག་ཆེད་དུ་རེད། མི་ཤེས་དོགས་པ་ཨེ་ཤི་ཡ་དང་འདི་འབྲེལ་བ་བྱས་ཡོད་མ་རེད། ད་ད་རིང་ཡིན་ན་ཐེངས་མ་དང་པོ་ད་རྒྱ་ནག་གི་དམག་དོན་གྱི་ཨ་ནི་ཁོ་ཚོའི་ག་ཚོད་རེད་ཅིག་སྟོབས་ཤུགས་འདི་རྒྱ་སྐྱེད་འགྲོ་གི་ཡོད་པ་དང་། ཨ་ནི་རྒྱ་སྐྱེད་འགྲོ་གི་ཡོད་པའི་རྐྱེན་གྱིས་ཡིན་ན་ད་རིང་འདི་ལ་ཡ་ད་ག་ཚོད་རེད་ཅིག་རྒྱ་ནག་དགྲ་ཁ་གཏད་ཡིན་དེ་ལབ་མི་འདུག་དེ་ལས་ཡིན་ན་ལས་ཨ་ནི་དེ་ད་གང་ལྟར་ཅི་ནེ་ཏོ་གི་རྒྱལ་ཁབ་དེ་ཚོ་ལ་ཡ་ཨ་ནི་དེ་རྒྱ་ནག་གི་དམག་ག་རེ་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་འགྲོ་གི་ཡོད་པའི་རྐྱེན་གྱིས་ཡིན་ན་ཁོ་ཚོ་ལ་ཡ་ད་གང་ལྟར་གདོང་ལེན་བྱེད་དགོས་པའི་དཀའ་ངལ་འཕྲད་རྒྱུ་ཡིན་པ་ཅིག་འདི་ནང་དེ་འཁོད་འདུག་ཨང་། འདི་འདྲ་འཁོད་པ་སོང་ཙང་ད་གློ་བུར་ཐོལ་རྒྱག་ལ་ཡ་ག་ཚོད་རེད། གློ་བུར་ཐོལ་རྒྱག་དེ་གས་མ་རེད་དེ་ལས་ད་རིང་འདི་ནས་འགོ་བཙུགས་བྱས་ཡང་ནེ་ཏོ་ཟེར་མཁན་དེ་ཁོའི་དགོས་པ་གསར་པ་ཞིག་དང་དམིགས་ཡུལ་གསར་པ་ཞིག་གཅིག་བྱས་ན་དགོས་པ་དེ་དང་དམིགས་ཡུལ་དེ་ཡིན་ན་སྔ་མོ་ཨུ་རུ་སུ་ལས་ཉེན་ཁ་ཚ་ཞིག་ད་རྒྱ་ནག་ཡིན་ན་སྔ་མོ་ཨུ་རུ་སུ་ནང་བཞིན་གྱི་རྒྱལ་ཁབ་ཆེན་པོ་ཡིན་པ་གང་ཞིག་སྔ་མོ་ཨུ་རུ་སུ་དང་མ་འདྲ་ཡིན་ན་ད་གིན་ཚེ་དབང་ནོར་འཛིན་ལགས་གསུངས་ནང་བཞིན་བྱས་རྒྱ་ནག་གི་དཔལ་འབྱོར་དེ་ཚོ་ཞེ་པོ་ཅིག་འཛམ་བུ་གླིང་ཁོ་རང་ཤུགས་རྐྱེན་ཆེན་པོ་ཡོད་རེད། རྒྱ་ནག་གི་ཚན་རིག་ལག་རྩལ་དེ་ཚོ་ཞེ་པོ་ཅིག་ཨ་ནི་གང་ལྟར་དེ་རིང་ཁ་སང་ཧ་ལམ་ཨ་མི་རི་ཀ་དང་འགྲན་རྩོད་བྱེད་ཡག་གི་འདི་དུས་ཚོད་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ཁོ་ནེ་ཏོ་གི་ད་རིང་གི་ངས་བྱས་ན་ནེ་ཏོ་གི་ཡིག་ཆ་དེའི་ནང་ལོགས་ལ་ཡང་རྒྱ་ནག་འཁོད་ཡག་དེ་དང་ད་རྒྱ་ནག་དེ་ཡིན་ན་ནེ་ཏོ་གི་ལྟ་དགོས་སའི་རྒྱལ་ཁབ་ཅིག་ཡིན་པ་དེ་གཏན་འཁེལ་ཡག་དེ་ཡིན་ན་ངས་བྱས་ན་ཞེ་དྲག་གི་དོན་སྙིང་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་བུ་ཆུང་ལགས་ད་གཟའ་ལྷག་པའི་ཉིན་མོ་དེ་ད་བདུན་ཕྲག་རྦད་དེ་མང་པོ་ཅིག་ག་རྦད་དེ་བཤད་བསྡད་པའི་ཨ་ནི་སྲིད་འཛིན་བྷའི་ཌེན་དང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གཉིས་ཀྱིས་རྦད་དེ་མཇལ་འཕྲད་དེ་གནང་བ་རེད། སྲིད་འཛིན་སོ་སོའི་རྦད་དེ་མཇལ་འཕྲད་ཀྱི་རྗེས་ལ་ལོགས་སུ་རྦད་དེ་གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། ད་བུ་ཆུང་ལགས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་སྔོན་མའི་རྦད་དེ་ད་ཉམས་ཞིབ་པ་དང་གསར་འགོད་པ་ཚོས་བཤད་པ་དང་དེ་ནས་སྲིད་འཛིན་རྣམ་པ་གཉིས་དངོས་སུ་ཐུག་པའི་གསར་འགོད་གསལ་བསྒྲགས་སྤེལ་ཚར་བའི་རྗེས་ལ་ཅིག་ཁྱེད་རང་གིས་བལྟས་ན་ཅིག་སྲིད་འཛིན་ཁོ་རང་གཉིས་ཀྱི་དེ་ཐུག་འཕྲད་དེ་ག་འདྲ་འདྲ་ཅིག་བྱུང་འདུག་བསམ་གྱི་འདུག་ད་འདི་ད་ལྟ་ཕྱིའི་འཚོ་བ་རྣམ་འགྱུར་སྟོན་སྟངས་ཐོག་ནས་ཅིག་གཟིགས་གནང་བ་ཡིན་ན་དེ་གསར་འགོད་པ་དེ་ཕ་གིའི་ཇི་ནི་ཝ་ལ་ཡོད་མཁན་ཁོ་རང་ཚོ་གིས་འགྲེལ་བཤད་གནང་གི་འདུག་ང་ཚོས་གི་བརྙན་འཕྲིན་ཐོག་ལ་ཐད་ཀར་མཇལ་ཡ་འདུག་ཁོང་རྣམ་པ་གཉིས་ཀྱི་མཇལ་འཕྲད་དེ་གཞི་རྩའི་ཅིག་གནད་དོན་ཐོག་ལ་ཅིག་མཐུན་གྱི་ཡོད་མེད་མ་ལྟོས་པར་གང་ལྟར་གང་ཟག་གཉིས་བར་དུ་ལ་ཕན་ཚུན་ཅིག་ཕྱག་ལས་གནང་ཐུབ་ཡག་གི་ཡིན་པ་དང་ཕྱག་ལས་གནང་བྱས་ཅིག་གྲུབ་འབྲས་ཐོན་ཡག་གི་རེ་བ་ཡོད་པའི་གི་རྣམ་པ་དེ་ཕྱི་ལོགས་ཅིག་ཐོན་ཐུབ། ད་ལྟའི་ཆར་སྐུ་ཞབས་བྷའི་ཌེན་དང་སྐུ་ཞབས་ཕུ་ཊིན་གཉིས་དེ་མཇལ་འཕྲད་དེ་ང་ཚོས་ཀྱི་རྒྱ་ཆེ་བ་ད་ལྟའི་ཚོགས་འདུ་གཞན་གསུམ་གྱི་འདི་མཉམ་དུ་སྒྲོམ་གཞི་ནང་གཅིག་པ་ཆགས་བསྡད་པ་སོང་། གང་ལྟར་འདིའི་གི་རྒྱལ་ཁབ་བདུན་གྱི་ཚོགས་འདུ་དེ་དཔལ་འབྱོར་གྱི་གཞི་རྟེན་བྱས། དེ་ནས་ནེ་ཊོ་གི་ཚོགས་འདུ་དེ་དམག་གི་དང་སྲུང་སྐྱོབ་གཞི་རྟེན་བྱས། ཡུ་རོབ་དང་ཨ་མི་རི་ཀའི་དེ་ཆབ་སྲིད་ཀྱི་གཞི་རྟེན་བྱས། ད་འདི་ཚོ་ཚང་མའི་གི་ནང་ལ་ད་ཁ་གཏད་བཅག་སའི་ནང་ནས་གཙོ་བོ་ད་རྒྱ་ནག་དང་ཨུ་རུ་སུ་ཆགས་ཐུབ། དེ་ཡིན་དུས་ཨུ་རུ་སུ་དེ་ལ་ད་རྒྱ་ནག་དམར་པོའི་ཁོ་ཚོ་བཤད་སྟངས་ཅིག་འདུག་འགལ་ཟླ་ནང་རེ་གཉིས། ནང་ཁུལ་གྱི་འགལ་ཟླ་ལྟ་བུ་བཟོ་འདྲ་ཅིག་ངོས་འཛིན་བྱས། ཨུ་རུ་སུ་མཉམ་དུ་འགལ་ཟླ་དེ་ཡོད་རེད་དེ། དེ་སེལ་ཡག་གི་ཐབས་ཤེས་བྱེད་ཡག་གི་ལམ་ཡོད་པ་བཟོ་འདྲ་བསྟན་བྱས། རྒྱ་ནག་མཉམ་དུ་དེ་རང་དང་དགྲ་གི་ད་འགལ་ཟླ་ལྟ་བུ་བཟོ་འདྲ་བྱས་བྱས། གང་ལྟར་རྒྱ་ནག་དེང་གི་གོང་དུ་ང་ཚོ་བཀའ་མོལ་གནང་སྒྲོམ་གཞི་ནང་ལ་མ་བཙུགས་པ་དེ་བྱེད་ཡག་དེ་གས་རྒྱ་ནག་ད་མངོན་གསལ་དོད་པོ་ལན་ཅིག་བཏང་གནང་བ་རེད། སྐུ་ཞབས་པུ་ཊིན་གྱིས་ད་གསར་འགོད་ལྷན་ཚོགས་སྐབས་ལ་ནས་ཅིག་ལངས་ཕྱོགས་ཐོག་ལ་ཅིག་གསུང་སྟངས་དེ་ག་འདྲ་ཡིན་ན་མིན་ན། སྐུ་ཞབས་བྷའི་ཌེན་ལ་འགྲེལ་བརྗོད་བྱེད་སྟངས་དེ་དེ་སྔའི་ད་ཅིག་ཁོང་གི་གསུང་སྟངས་དེ་རྦད་དེ་ཐ་དད་བཟོ་འདྲ་ཅིག་འདི་འདྲ་ཚོར་བ་ཐོན་ནས་སོང་། འདི་དེ་བུ་ཆུང་ལགས་གང་ལྟར་འདི་སྒྲ་ད་དེ་གསུངས་སོང་ང་། ངས་དེ་བསམ་དེ་ཞུ་དགོས་བསམ་བྱུང་། ང་ཚོ་ད་ཚིག་སྦྱོར་དེ་ཚོ་བེད་སྤྱོད་བཏང་བྱས་ལོང་མགྱོགས་ཀྱི་སྤུ་གུ་རུ་མི་རུ་བ་བྱས་ཙང་འདི་ དགྲ་དང་ལངས་ཕྱོགས་བར་དང་མི་མང་ནང་ཁུལ་གྱི་ཨ་ནི་འགལ་ཟླ་རེད་ཅེས་བྱས་མའོ་གི་བཤད་རྒྱུ་དེ་རེད་དེ་གསུང་གི་ཡོད་རེད། རེད། དེ་ནས་ཚེ་དབང་རིག་འཛིན་ལགས། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བའི་ཌེན་དང་ཕུ་ཊིན་གྱི་ཨ་ནི་མཇལ་འཕྲད་འདིའི་ཐོག་ནས་ཅིག་ཨ་རི་དང་ཨུ་རུ་སུ་གཉིས་ཀྱིས་ཅིག་ལག་ལེན་བསྟར་ཐུབ་པ་དང་དངོས་སུ་ད་ལྟ་བར་དུ་གྲུབ་འབྲས་ཆེ་ཤོས་ར་མ་སོང་ན་ག་རེ་ག་རེ་ཐོན་སོང་། དེ་ནས་རིམ་པས་རིམ་པས་ཅིག་རེ་བ་ཡོད་པ་དེ་ཚོ་ག་རེ་ར་ཅིག་མཐོང་སོང་། ད་ད་རེས་ཀྱི་བའི་ཌེན་དང་ཕུ་ཊིན་གྱི་ཅིག་ཚོགས་འདུ་འདི་ཡིན་ན་ཅིག་གི་ག་རེ་ཟེར་དགོས་རེད། ངས་དོ་སྣང་ཆེན་པོ་བྱས་ནས་བལྟས་པ་ཡིན། ད་དེ་ཚོགས་འདུ་འདི་ཞེ་པོ་གནད་འགག་ཆགས་བསྡད་ཤག་ག་རེ་རེད་ཟེར་ལབ་ཡིན་ན། ད་ཚོགས་འདུ་འདི་གཅིག་པ་གཅིག་རྐྱང་ཅིག་སྔོན་མ། ད་འདི་གཅིག་པ་གཅིག་རྐྱང་ཅིག་སྔོན་མ་ད་འདི་80། ཕལ་ཆེར་85་འདུག་བ་ཞིག་དེ་ཇེ་ནི་ཝ་ལ་ཡ་རོ་ནལ་རེ་གན་དང་དེ་ག་རེ་ཟེར་མི་ཁེལ་གོར་བ་ཆོབ། དེ་ག་རེ་ཟེར་དགོས་རེད། ད་USSR་དེ་སོ་བིད་ཀྱི་ཅིག་ད་མཐའ་མ་དེ་རེད། ཁོ་གཉིས་བར་དུ་ལ་ཡ་ཚོགས་འདུ་དེ་འདྲའི་ཇེ་ནི་ཝ་ལ་ཚོགས་འདུག་བ། མི་མང་པོས་འདི་དང་ད་རེས་ཀྱི་ཚོགས་འདུ་དེ་ཅིག་གི་དཔྱད་བསྡུར་འདྲ་བོ་དེ་བྱེད་ཀྱི་ལ། ད་ཡིན་ནའི་ད་རེས་ཚོགས་འདུ་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ད་བུ་ཆུང་ལགས་ཀྱིས་གསུངས་པ་དེ་བེད། ང་འདིར་བརྒྱ་ཆ་100་མོས་མཐུན་ཡོད། གཙོ་བོ་ར་དེ་འདི་རེད་ཤག་ལ་ཡ། དམིགས་ཡུལ་གཅིག་དེ་རྒྱབ་ལྗོངས་ཀྱི་ཅིག་དམིགས་ཡུལ་གཅིག་དེ་རྒྱ་ནག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁ་གཏད་བཅག་ཡ་ཆེད་དུ། ད་རྒྱ་ནག་གི་རོགས་པ་དང་མ་སོང་ནས་ཡོད་ན་མེད་ན་ཅིག་ད་རེས་ཁ་སང་ཨ་ད་ར་ཤི་ཡ་ཆགས་བསྡད་ཡོད་རེད་པ། ཁ་སང་ཨ་ད་དེ་ག་རེ་ཟེར་དགོས་རེད། ཕྱི་སྲིད་ཀྱི་ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་གི་ཕྱི་སྲིད་དྲུང་ཆེ་དེ་ཚོ་ཨ་ལ་སི་ཀ་ལ་ཚོགས་འདུ་ཚོགས་ཚར་བའི་རྗེས་ཁོ་རང་ལ་ཡ་ལམ་སང་རྒྱ་ནག་དང་ར་ཤི་ཡ་གི་ཚོགས་འདུ་དེ་ཚོགས་སོང་ཨ། ད་དེ་འདྲས་ཡིན་དུས་ད་རེས་ཨ་རིས་འདི་བྱེད་ཡ་དེ་གཙོ་བོ་གཅིག་གི་གནས་ཚུལ་མང་པོ་ཐོག་ནས་ནི་གཅིག་གི་ག་རེ་ཟེར་དགོས་རེད། མ་མཐུན་པའི་ཆ་ཡོད་རེད། ད་ཡིན་ནའི་གཅིག་གི་ག་རེ་ཟེར་དགོས་རེད། ཁ་ཐུག་དེ་འདྲས་གསུངས་པ་དེ་འདྲས་ངས་གོ་མ་སོང་། དེ་ལས་ད་གང་ལྟར་རྒྱབ་ལོགས་དམིགས་ཡུལ་གཅིག་དེ་རྒྱ་ནག་འདི་ག་རེ་ཟེར་དགོས་རེད། ཕར་ཏིས་ཅིག་ག་རེ་ཟེར་དགོས་རེད། ད་གཅུན་ཡག་ཟེར་ན་ད་གང་ལྟར་ཁོ་ཚོའི་ཚིག་ནང་ནས་ཨིན་ཇི་ནང་ནས་ཚིག་འདི་བེད་སྤྱོད་གཏོང་གི་འདུག་ག་ཀོན་ཊེན་མེན་ཊི་ཟེར་ཡ་དེ་ད་ཅིག་གི་དེ་འདྲས་ཅིག་གི་ཐོག་ལ་ཡ་དམིགས་ཡུལ་བཅངས་པ་དེ་ཕལ་ཆེར་གསལ་པོ་རེད་བསམ་གྱི་འདུག་ལ། དེ་རེད། ཚེ་དབང་དབང་ཕྱུག་ལགས། ད་ད་ལྟ་ཅིག་དེ་རིང་གི་གྲོས་མོལ་དེ་བརྒྱུད་ནས་ཅིག་ཐད་ཀར་རྦད་དེ་གྲུབ་འབྲས་ཐོན་ཡོད་པ་དེ་གཞུང་ཚབ་པ་ཚོ་ཕར་ཚུར་རྦད་དེ་བསྐྱར་དུ་རྦད་དེ་ཕེབས་ཡ། དེ་ནས་ཅིག་ཨ་རི་གི་ད་ཨུ་རུ་སུ་གཉིས་ཅིག་ད་བཙོན་པ་ཟིན་ཡོད་པ་དེ་ཚོ་གཅིག་བཏང་ན་ཅིག་ཕར་ཚུར་བརྗེ་ཐུབ་ཡ་གི་རེ་བ་ཡོད་པ། དེ་ནས་ཅིག་རིམ་པས་རིམ་པས་ཅིག་ད་དྲ་ལམ་ནས་ད་ཅིག་མི་གི་རྦད་དེ་ད་གནས་ཚུལ་ར་དེ་འདྲ་རྐུ་མ་རྒྱབ་སྐྱག་པ་རྒྱག་འདི་ཚོ་རྦད་དེ་ཅིག་གྲོས་མོལ་བྱེད་ཡ་འདི་འདྲའི་གྲུབ་འབྲས་ར་ཅིག་ཐོན་སོང་། གྲུབ་འབྲས་ཐོན་པ་དེ་ནས་ད་ཁྱེད་རང་གིས་བལྟས་ན་ད་དུང་ཡིན་ན་ཅིག་ཨུ་རུ་སུ་དང་ཨ་རི་གི་རྦད་དེ་ཅིག་འབྲེལ་བ་དེ་ཡར་རྒྱས་འགྲོ་མི་ཐུབ་པའི་ཅིག་འགག་རྐྱེན་སྡུག་ཤོས་ར་མ་སོང་ན་ཅིག་དོན་ཚན་མང་ག་རེ་ག་རེ་འདུག་དགོངས་ཀྱི་འདུག་རེད། ད་ད་གིན་གཙོ་བོ་དེ་ཡིན་ན་ངས་བྱས་ན་ཨ་ད་དེ་བུ་ཆུང་ལགས་དང་ཚེ་དབང་རིག་འཛིན་ལགས་ཁོ་གཉིས་གཉིས་ཆར་གསུངས་སོང་། ང་རའི་སེམས་པའི་ནང་ལ་ད་ང་ཚོ་གཅིག་བྱས་ན་ང་ཚོ་བོད་པ་སོང་ཙང་ཡིན་སྲིད་ཀྱི་རེད་བསམ་གྱི་འདུག་རྒྱ་ནག་ལ་དོ་སྣང་གཙོ་བོ་བྱེད་ཀྱི་ཡོད་ཙང་། ག་དུས་བལྟས་ནའི་ལས་ག་པར་བལྟས་པ་ཡིན་ན་ལས་དེའི་ཁོའི་ག་ཚོད་རེད་ཅིག་གི་རྒྱང་ཤེལ་དེ་ནས་ལྟ་དགོས་ཀྱི་འདུག་ཨང་། ཅིག་ང་རང་ཚོ་བོད་པའི་ཁེ་ཕན་དང་ཅིག་གི་རྒྱ་ནག་ལ་ག་འདྲ་ཡོང་གི་འདུག་འདི་ལྟ་དུས་ཙམ་པ་ཨ་ད་ཅིག་གི་ཕྱི་རྒྱལ་གྱི་གསར་འགོད་པ་དེ་ཚོ་ད་ཨ་ད་ཁྱེད་རང་གིས་གསུངས་པ་དེ་ཚོ་ཅིག་གི་དོགས་པ་དྲ་ལམ་རྐུ་འཁྱེར་བྱེད་ཡ་དང་ད་ར་ཤི་ཡ་དང་ཨ་མི་རི་ཀའི་བར་དུ་ལ་ཡ་འགལ་ཟླའི་གནས་ཚུལ་འདི་མང་པོ་ཞེ་པོ་ཅིག་ཡོད་རེད། དེ་རིང་ཁ་སང་ཕ་གིར་ཡ་ཡུ་ཁུ་རེན་ལ་དམག་རྒྱག་ཡ་དང་དེ་འདྲས། ད་དེ་ཚོ་ག་འདྲས་བྱུང་ཡོད་མེད། ད་རིང་གྲོས་མོལ་འདི་སྒང་ལ་ག་འདྲས་བྱུང་ཡོད་ཐག་གཅོད་བྱུང་ཡོད་མེད། ད་དེ་ཚོ་དྲང་པོ་རང་ཞུས་པ་ཡིན་ན་ད་དེ་ཚོ་གྲོས་མོལ་འདི་ཅིག་བརྒྱུད་བྱས་ཡིན་ན་ལམ་སང་ཐག་གཅོད་བྱེད་ཐུབ་ཡ་ཡོད་པ་ཅིག་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཨ་ད་ད་ཅིག་གི་སྔ་མོ་ཡིན་ན་ཅིག་གི་དམར་ཤོག་གི་ཨུ་རུ་སུ་སོ་བི་ཡུ་ནི་ཡན་ཡིན་པའི་སྐབས་ལ་ཡང་དངོས་གནས་རྒྱལ་ཁབ་དེ་ཡིན་ན་ཨ་མི་རི་ཀ་དང་ཧ་ལམ་ཅིག་སྟོབས་ཤུགས་འདྲ་མཉམ་ཡིན་པའི་ཡིན་ན་འཛམ་བུ་གླིང་ནང་ལོགས་ད་རྒྱལ་ཁབ་ཆེ་ཤོས་ཅིག་ཆགས་བསྡད་པ་རེད། ཁོ་ཆ་ཚང་འདྲ་མཉམ་བྱས་བྱས་ཁ་གཏད་བྱས་བྱས་ཡིན་ན་ཕར་གྲོས་མོལ་བྱེད་དགོས་ཡིན་ནའི་རེད། ཁ་གཏད་བཅག་དགོས་ཡིན་ནའི་རེད། འགྲན་རྩོད་བྱེད་དགོས་ཡིན་ནའི་བྱེད་ཐུབ་ཀྱི་རེད། ད་ད་རེས་ཁ་སང་དངོས་གནས་བྱས་ན་ར་ཤི་ཡ་ལ་ཡག་པོ་བྱས་བལྟས་པ་ཡིན་ན་ར་ཤི་ཡ་གི་དཔལ་འབྱོར་གྱི་ནུས་པ་དེ་ཡིན་ན་ཨི་ཊ་ལི་ལས་ཡོད་མ་རེད། བྱས་ཙང་ཁོ་འདི་ར་ཤི་ཡའི་དཔལ་འབྱོར་དང་དུ་དེ་ག་གེ་ཆེན་པོ་གང་ཡང་མ་རེད། ད་ར་ཤི་ཡ་ཁོ་ཨ་འདི་ཨུ་རུ་སུ་ཕུ་ཏིན་གྱི་ཐབས་ཤེས་རེ་ཅིག་ཡོད་ན་མེད་ན་དེ་ག་རེ་ཟེར་ན། ཅིག་གི་ད་དངོས་གནས་རང་གི་སྟོབས་ཤུགས་དེ་མེད་དུས་ད་ཨ་འདི་ཅིག་གི་དྲ་ལམ་བརྒྱུད་ཅིག་རྐུ་འཁྱེར་བྱེད་ཡག་སུམ་བརྒྱ་དང་བརྙན་དེ་བཀོད་བྱས་ད་ཁོ་ར་ཤི་ཡ་གི་ཁོ་དང་ལྷག་པར་ད་ཁོ་སྒེར་གྱི་ག་ཚོད་རེད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་གི་གནས་སྟངས་འབྱོར་བ་དེ་མིས་ད་དོ་སྣང་མ་བྱེད་རང་བྱེད་ཅིག་བཟོ་ཡག་གི་ཁོའི་ཐབས་ཤེས་དེ་རེད་འདུག་ཨ། དེ་ཚོ་ཡིན་ན་འདི་གྲོས་མོལ་བྱས་བྱས་ལམ་སང་ཕུ་ཏིན་གྱིས་འདི་གའི་གང་ག་ལོག་འོ་ད་ངས་དེ་ཚོ་བློས་བཏང་གིན་ཟེར་བློས་མདོག་ཁ་མ་རེད་བསམ་འདུག་དེ་ཕལ་ཆེར་བྱང་ཀོ་རི་ཡ་ལ་ཡ་ཨ་ནི་རྡུལ་ཕྲན་མཚོན་ཆ་བློས་བཏང་ལབ་པ་དང་འདྲ་པོ་རེད། ག་ས་རྡུལ་ཕྲན་མཚོན་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་བློས་བཏང་པའི་ཉེན་ཁ་དེ་བྱང་ཀོ་རི་ཡ་ཕ་གིའི་དམར་པོའི་གཞུང་དེ་བསྡད་ཐུབ་ཡག་ཁོ་རེ་ཧ་ལམ་མེད་པའི་བཟོ་ཆགས་བསྡད་ཡོད་རེད། དེ་འདྲ་རེད་བསམ་འདུག་ད་ཡིན་ནའི་ལས་ག་རེ་ཡོང་གི་རེད་ཟེར་ན་ཨ་ནི་ཕལ་ཆེར་སྲིད་འཛིན་བའི་ཌེན་གྱིས་ཕལ་ཆེར་ཐབས་ཤེས་དེ་གནང་མེད་འགྲོ་བསམ་གྱི་འདུག་དེ་ཡིན་ན་ར་ཤི་ཡ་དང་ཞེ་པོ་ཞིག་སྡུག་རུ་མ་ཕྱིན་བྱས། སྤྱིར་བཏང་གི་ཕྱི་འབྲེལ་གྱི་འབྲེལ་བ་གི་ཨོ་ཙི་ཉར་ཉར་བྱས་འདིའི་དམིགས་ཡུལ་གལ་ཆེ་ཤོས་དེ་ཆེ་ས་ནས་བསམ་བཏང་ན་ད་ཆུང་ས་ནས་ད་མང་པོ་ཡོད་ཀྱི་རེད། ཆེ་ས་ནས་བསམ་བཏང་པ་ཡིན་ན་རྒྱ་ནག་དང་ལག་འབྲེལ་ཞེ་པོ་ཆེར་མ་བཅུག་བྱས་བྱས། རྒྱ་ནག་དེ་ད་ནུབ་ཕྱོགས་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་དེ་ག་དེ་ད་གང་ག་ལོ་མཐུན་སྒྲིལ་ཡག་པོ་བྱས་བྱས་ཡིན་ན་རྒྱ་ནག་ལ་ཁ་གཏད་བཅག་ཐུབ་རེད། དེ་ལས་ད་ད་གིན་ཚང་མ་འདི་ལ་གསུངས་ནང་བཞིན་གཅིག་གིས་དངོས་གནས་རྒྱ་ནག་དང་ཕྲན་བུའི་འབྲེལ་བ་ཡག་པོ་ཡོད་པ་དེ་ཡིན་ན་ར་ཤི་ཡ་ཡོད་རེད། ད་ཡིན་ན་ལས་རྒྱ་ནག་དང་ར་ཤི་ཡའི་འབྲེལ་བ་ཞེ་པོ་ཅིག་ཡག་པོ་ཆགས་བྱས་འཆམ་པོ་ཆགས་ཡ་དེ་ཁྱོན་ནས་ཡོད་མེད་འགྱོ་རེད། ཁོ་རང་གཉིས་གཉིས་བར་དུ་ལ་ཡ་ད་ཅིག་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་རིང་ང་ཚོ་བཤད་ཡ་དུས་ཚོད་ཡོད་མ་རེད། ཆགས་ཡ་ཡོད་མ་རེད། དེ་ལས་ཡིན་ནའི་ད་སྔ་མོ་ཡིན་ན་དཔེར་ན་ཆ་བཞག་ན། གཅིག་གིས་ཨུ་རུ་སུ་ལ་ཡ་དམར་ཤོག་ཨུ་རུ་སུ་ལ་ཁ་གཏད་བཅག་ཡ་ཆེད་དུ་སྲིད་འཛིན་ཉི་སིན་གྱིས་ཡིན་ན་ཕ་གིར་ཡ་ཨ་ནི་ཕ་གིར་ཨ་མི་རི་ཀའི་སྐུ་ཚབ་བཏང་བྱས་ཡིན་ན་རྒྱ་ནག་ལ་ཡ་མའོ་ཙེ་ཏུང་དང་ཐུག་འཕྲད་བྱས་བྱས་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ཕྱི་འབྲེལ་འབྲེལ་བ་བཙུགས་པ་ར། འདི་ནང་བཞིན་ཞིག་བྱས་བྱས་ད་གཅིག་པ་གཅིག་རྐྱང་དང་ད་ག་རང་མ་བྱུང་ནའི་གང་ལྟར་ཨུ་རུ་སུ་དང་འབྲེལ་བ་གང་ལྟར་ར་ཤི་ཡ་དང་འབྲེལ་བ་ཕྲན་བུ་ཡར་བཏང་བྱས་ཡིན་ན་ཨ་ནི་རྒྱ་ནག་དང་ཨ་ནི་ར་ཤི་ཡའི་བར་དུ་ལ་ཡ་གང་ལྟར་ཏིས་ཅིག་འཆམ་པོ་མ་ཆགས་ཡག་གི་ཐབས་ཤེས་ཤིག་གནང་གི་མེད་འགྲོ་བསམ་འདུག་འདི་འདྲ་ཞིག་གནང་གི་ཡོད་པ་ཡིན་ན། ད་འདི་ཡང་ཁོ་དོན་སྙིང་ཁོ་དམིགས་བསལ་ཆེན་པོ་ཞིག་རེད་བ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོའི་ཚེ་དབང་རིག་འཛིན་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས། འདི་ག་བོད་སྐད་སྡེ་ཚན་གྱི་ཚེ་བརྟན་དབང་ཕྱུག་ལགས་བཅས་རེད། རྣམ་པ་ཚོ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་སོང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།